ད་དེ་ལ་ཡང་ད་ཐོག་མར་ང་ཚོའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་འཕགས་པའི་དགེ་འདུན་གྱི་སྡེ། གྲྭ་བཙུན་རྣམ་པ་རེད། ད་ནང་བཞིན་གྱི་ཅིག་གི་འཛམ་གླིང་ཤར་ནུབ་ཏུ་བཞུགས་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས་རེད། ད་ནང་བཞིན་ཕུ་ནུ་སྤུན་ཟླ་མིང་སྲིང་ཐམས་ཅད་ལ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་མ་གཞི་ཁ་སང་དེ་ད་ཉི་མ་ད་ཐེངས་གཅིག་གཉིས་རེ་ཆགས་སོང་བ་དེ། དེ་གསུང་ཆོས་དེ་ཡང་མཚམས་བཞག་དགོས་ཡ་རབ་ཅིག་བྱུང་བ་རེད། ད་དེ་ཏོག་ཙམ་ཅིག་གཟུགས་པོ་དེ་ཏོག་ཙམ་ཅིག་མ་བདེ་རེ་ཆགས་སོང་མ། ད་མ་དཔེ་མེད་མ་བདེ་ཞེ་པོ་ཅིག་ད་ཆགས་ཀྱི་མི་འདུག་དེ་ནས་ད་སྤྱིར་བཏང་གསུང་ཆོས་བྱེད་ཡ་དེ་ད་ཁོ་རང་ཉི་མ་ཁ་ཤས་ནི་ག་རེ་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་ཕལ་ཆེར་བཞི་ཙམ་མ་གཏོགས་ཡོད་མ་རེད། ད་ཡིན་ནའི་ཅིག་གྲ་སྒྲིག་བྱེད་ཡ་དེ་ཚོ་ལ་ཡ། ཨ་ནི་དུས་ཚོད་མང་པོ་ཞིག་བཏང་དགོས་དུས་ས་དེ་འདྲའི་རེད། ཁྱད་པར་ཞིག་མེད་འགྲོ། ཨ་ནི་དེ་མཚམས་མཚམས་གཟུགས་པོ་དེ་ཅིག་མ་བདེ་ཡ་རེ་ཆགས་ཅིག་མགོ་ན་ཡོང་མཁན་འདྲ་པོ་ཡང་ཅིག་ད་འདྲ་མི་འདྲ་དེ་འདྲའི་མང་པོ་ཆགས་ཡོང་འདུག་ཨ་ནི་མཚམས་མཚམས་ཅིག་ཨུ་ཚུགས་རེ་རྒྱག་དགོས་བསམ་ནས་ད་ཡང་ཁོ་སྡུག་སེ་རེ་ཆགས་ཡོང་དུས་ས་ནས་ཡང་མུ་མཐུད་ནས་ཨུ་ཚུགས་ཞེ་དྲག་རྒྱག་ནུས་མི་འདུག་དེའི་རྒྱུ་མཚན་བརྟེན་ནས། ཨ་ནི་ད་གསུང་ཆོས་ཉི་མ་ཁ་ཤས་ཅིག་པ་ག་རེ་མཚམས་འཇོག་རུ་བྱེད་དགོས་བྱས་པ་གལ་པོ་རེད། ད་དེ་གནས་སྟངས་འདི་རྣམ་པ་ལྷན་རྒྱས་ཚོ་ཅིག་ངོ་སྤྲོད་ཞུས་ན་མ་གཏོགས་ཡག་པོ་ཡོང་ས་མ་རེད་བསམ། ད་དེ་འདྲ་ཞུ་ཡག་འདུག་ཟིན། ད་དེ་རིང་འདི་ཡང་བདེ་བྱེད་མའི་དཔྱིད་ཆོས་ཉིན་12པ་ཆགས་བསྡད་ཡོད་རེད། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་ཡག་དེ། ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བཤད་མའི་ནང་ལོགས་ནས། ད་ལེགས་བཤད་དངོས་གནས་བྱས་ན་ད་ལེགས་བཤད་20པ་སོང་བ་ལ་ད་དེ་གལ་དེ་བས་སོ་ཞེས་ད། ད་དེ་ལ་ཡང་ལེགས་བཤད་ད་20པ་ཞུ་ཡོང་དུས་ཙང་ད་དེ་ཡང་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱི་རྣམ་ཐར་ལེགས་བཤད་མའི་གི་དོན་འགྲེལ་གྱི་ས་བཅད་ལ་སྦྱར་བ་ཡིན་ན། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་སྐབས་སུ་བབ་པ་འདུག་ཟིན་པ་རེད། དེ་ལ་ཡང་རྩ་བའི་ས་བཅད་དེ་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཚུལ་དེ་རྩ་བའི་ས་བཅད་རུ་རྣམ་པ་གཉིས་ཡོད་པ་བྱས། མཉམ་བཞག་དང་རྗེས་ཐོབ་ཀྱི་རྣམ་གཞག་གཉིས་ཡོད་པ་བྱས། ད་དེ་ནས་གཉིས་པ། རྗེས་ཐོབ་རྐྱེན་ངན་ལམ་ཁྱེར་ཟེར་ཡ་དེར་རྐྱེན་ངན་ལམ་དུ་ཁྱེར་ཚུལ་རྣམ་པ་10ཡོད་པའི་ནང་ལོགས་ནས། ད་དེ་ནས་ད་དེ་རིང་ཞུ་ཡག་དེ་དེ་ཡིན་པ་རེད། ག་རེ་ཟེར། ལམ་ཁྱེར་10པ་ཆགས་པ་ལམ་ཁྱེར་ཟེར་ཡག་དེ་ཡིན་པ་རེད། ད་ཡིན་ན་ངས་ལ་ཡང་ལམ་ཁྱེར་10པ་དེ་མ་ཞུས་གོང་ལ་ཡང་ཁ་སང་ལམ་ཁྱེར་དགུ་པ་ཟེར་བ་མ་རེད་པས། ད་ལམ་ཁྱེར་དགུ་པ་དེ་གི་མཇུག་སྡོམ་ད་ཏོག་ཙམ་ཅིག་འཕྲོས་རིམ་ཞིག་ལྷག་ཡོད་རེད། ད་དེ་ངས་ལ་ཡང་ཞུས། ངས་འདིའི་རྗེས་ལ་ཡང་ལམ་ཁྱེར་10པ་དེ་ཨ་ནི་ཞུ་ཡག་ཏོག་ཙམ་ཡིན། ད་ཁ་སང་དེ་ལམ་ཁྱེར་དགུ་པ་དེ་ཞུ་བའི་སྐབས་ལ་ཡང་ཨ་ནི་སྡང་བ་ལམ་ཁྱེར་ཞུ་བའི་སྐབས་ལ་ཡང་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཟེར་བཤད་ཅིག་ད་དེ་ལ་ཡང་ཅིག་མ་རྙེད་པའམ་ཐོབ་ཤོར་བྱུང་ན་ག་འདྲ་བྱེད་དགོས་རེད་ཟེར་དེ་ལ་ད་དོན་ཚན་རྣམ་པ་གཉིས་སོར་ཞུས་པ་བྱས། ད་དེ་ནས་སྨད་པ་དང་སྐྱོན་བརྗོད་བྱས་ན་ག་འདྲ་བྱེད་དགོས་རེད་ཟེར་དེ་ཞུས་ཟིན་པ་བྱས། ད་དེ་ནས་མཐའ་མ་དེ་ལ་ཡང་སྣང་ཆུང་དང་ཁྱད་གསོད་བྱས་ན་ག་འདྲ་བྱེད་དགོས་རེད་ཟེར་ཅིག་ད་སྤྱིར་བཏང་འདིའི་ནང་ལོགས་ལ་ཡང་སྡུག་བསྔལ་བྱུང་ན་ག་འདྲ་བྱེད་དགོས་རེད་ཟེར་ཅིག་ཡོང་གི་ཡོད་རེད་པ་ད། ད་ཡིན་ན་སྡུག་བསྔལ་སྐོར་དུ་སྡུག་བསྔལ་ལམ་ཁྱེར་སྐབས་ལ་ད་མང་པོ་ཞིག་ཞུས་ཚར་རེད། རེད་པ། དེ་རིང་ཡིན་དུས་ཙང་ད་དེ་ཡང་མང་པོ་ཅིག་ཡང་བསྐྱར་ཅིག་མང་པོ་ཅིག་ཞུས་བསྡད་མ་རེད། ཞེ་དྲག་ཆོག་ས་གང་མི་འདུག་བསམ་བསམ་རེ་དྲན་གྱི་འདུག་ད་དེ་ལ་ཡང་ངས་དཔེ་མཚོན་འདྲ་པོ་ཅིག་ཞུ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ཅིག་སྔོན་གྱི་སྐྱེས་བུ་དམ་པ། ང་རང་ཚོས་ཅིག་ཞལ་མཇལ་མྱོང་མེད་པ། གསུང་ཐོས་མྱོང་མེད་པ། དེ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡ་ཨ་ནི་ཅིག་སྡུག་བསྔལ་ལམ་དུ་ཁྱེར་བ་ཟེར་ནའང་འདྲ་འདུག་ད་སྡུག་བསྔལ་འདི་གི་དེ་ཅིག་དགེ་བའི་བློ་གོང་འཕེལ་དུ་འགྲོ་ཡག་གི་མཐུན་རྐྱེན་ལ་ཡ་འགྱུར་ཐུབ་པ་རེད། དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ང་རང་ཚོ་ཞལ་མཇལ་མྱོང་ཡོད་པའི་བླ་མའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ ཨ་ནི་དེ་དང་དེ་བཞིན་གྱི་ཅིག་དཔེ་མཚོན་མང་པོ་ཅིག་ཡོང་བསྡད་འདུག་དཔེར་ན་སྐྱབས་རྗེ་རྡོ་རྗེ་འཆང་བསྟན་དགའ་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་མང་ཆེ་ཁྱེད་རང་ཚོས་མཁྱེན་གྱི་རེད། ང་ཚང་མས་ཞལ་མཇལ་མྱོང་བ་དེ་འདྲ་ཞིག་རེད། ཨ་ནི་རིན་པོ་ཆེ་ལ་ཡ་དེ་གཅིན་སྙི་གི་སྙུང་གཞི་ཡོད་རེད་པ། ད་གཅིན་སྙི་ཌ་ཡ་བི་ཊི། ད་ཌ་ཡ་བི་ཊི་དེ་ཡང་ཅིག་དམིགས་བསལ་ཅིག་རེད་གསུང་གི་འདུག་རིན་པོ་ཆེ་ང་ལ་ཡ་ཅིག་འཛམ་བུ་གླིང་ལ་ཡ་ཕལ་ཆེར་ཡང་ཁོང་གི་གཅིན་སྙིའི་སྙུང་གཞི་དེ་ཡང་དཀོན་པའི་གྲས་འདྲ་པོ་ཅིག་འཛམ་བུ་གླིང་ལ་ཡ་ད་ཕལ་ཆེར་མི་བཅུ་གྲངས་ཅིག་མ་གཏོགས་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ང་ལ་ཡ་བཀའ་ཞིག་གནང་སོང་། གང་ལྟར་རིན་པོ་ཆེ་གི་དེའི་སྙུང་གཞི་དེ་ག་རེ་རེད་འདུག་ཟེར་ན། ད་ཅིག་དཔེར་ན་རྨ་འདྲ་པོ་ཏོག་ཙམ་ཆགས་པ་ཡིན་ན། དཔེར་ན་མཛུ་གུ་འདྲ་པོ་ཅིག་ལ་རྨ་འདྲ་པོ་ཏོག་ཙམ་ཆགས་པ་ཡིན་ན། ཨ་ནི་རྨ་དེ་མ་སོས་པ་བྱས་བྱས་ག་ལེ་ག་ལེ་ཅིག་མཛུ་གུ་ཁོ་རང་རུལ་འགྲོ་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད་གསུངས་འདུག་བྱས་ཙང་རིན་པོ་ཆེ་ད་ཞབས་དེ་ཞབས་ལ་ཡ་སྔོན་མ་ད་ཐོག་དང་པོ་རྨ་འདྲ་པོ་ཏོག་ཙམ་ཡོད་རེད་པ། ཨ་ནི་དེ་རྨ་ཏོག་ཙམ་ཡོད་པ་ཡིན་དུས་རྨ་དེ་མ་དྲག་བྱས་བྱས་ཨ་ནི་ག་ལེ་ག་ལེ་ཅིག་རྨ་དེ་ཆེན་པོར་ཆགས་ཡོང་དུས་ཙང་། ཨ་ནི་མཐའ་མ་དེ་ལ་ཡ་རིན་པོ་ཆེ་གི་ཞབས་གཅིག་རྦད་དེ་གཏུབ་དགོས་ཀྱི་རེད། གཏུབ་བྱས་ད་ང་རང་ཚོ་སོག་ལེས་བྲད་པ་ནང་བཞིན་ཅིག་གཏུབ་དགོས་ཀྱི་རེད། ད་དེ་གཏུབ་དུས་ཙང་ནས་ཨ་ནི་རིན་པོ་ཆེ་གིས་དེ་འདྲ་བྱས། ད་བས་དེ་དུས་ཙང་ནས་ད་དངོས་གནས་བྱས་ན་རྐང་ལག་གཏུབ་ཟེར་དུས་ཙང་ནས་ད་ཅིག་ང་རང་ཚོ་སྤྱིར་བཏང་མི་གཅིག་གི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ཅིག་སེམས་སྐྱོ་བའི་གནས་ཚུལ་བཟོ་མ་རེད་པས། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་རིན་པོ་ཆེ་འདི་ཞབས་གཏུབ་པའི་སྐབས་ལ་སྨན་ཁང་ནང་ལོགས་གཏུབ་པའི་སྐབས་ལ་སྤྱིར་བཏང་ད་ཁོ་སྦྲུམ་སྨན་འདི་འདྲ་བརྒྱབ་བྱས་ཐུགས་ལ་ཚོར་བ་ད་ཡོང་གི་མ་རེད་པ། ད་ཡིན་ནའི་ཁོ་ཞབས་གཏུབ་འགྲོ་གི་ཡོད་པ་དེ་རིན་པོ་ཆེ་མཁྱེན་གྱི་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཡང་སྐབས་དེ་དུས་ཙང་ནས་ད་བའི་གཏོང་ལེན་གྱི་དམིགས་པ་འདྲ་པོ་གནང་བྱས། འོ་ད་དེ་འདྲ་བྱས་ནས་ད་རེས་པའི་ཅིག་རྐང་པ་གཏུབ་པ་དེ་ཅིག་དོན་ཡོད་པ་འདྲ་པོ་ཅིག་ཆགས་སོང་བསམ་བསམ་འདྲ་པོ་དེ་འདྲས་ཀྱི་དགོངས་པ་བྱུང་གསུང་ཡ་འདྲ་པོ་ད་དེ་འདྲས་གསུང་ཡ་འདུག་ག་ཨ་ནི་དེ་གཅིག་པུའི་ཚིག་མ་ད་རིན་པོ་ཆེ་ལ་ཡ་ཕྱག་གཡས་པ་རེད་གཡོན་པ་ད་ཕལ་ཆེར་ཕྱག་གཡས་པ་ཡིན་སྲིད། ཕྱག་གཡས་པའི་ནང་དང་པོ་དེ་སྲིན་ཆུང་དེ་གཏུབ་དགོས་གལ་བ་རེད། དེ་འདྲ་ཅིག་ཡིན་སྲིད། ད་དང་པོ་འདི་རེད། དེ་ཕལ་ཆེར་འདི་ཡིན་སྲིད། སྲིན་ལག་དེ་གཏུབ་དགོས་གལ་བ་རེད་ཅིག་རེད་ད། སྲིན་ལག་རེད་ད། དང་པོ་འདི་གཏུབ་མཛུབ་གུ་དེ་ཡིན་སྲིད་ད། ད་ཡག་པོ་དྲན་གི་རེད་རེད། མཛུབ་གུ་དེ་རེད། མཛུབ་གུ་དེ་མཛུབ་གུ་དེ་གཏུབ་དགོས་གལ་བྱས། མཛུབ་གུ་དེ་གཏུབ་དགོས་གལ། དེ་འདྲས་བྱེད་དུས་ད་རིན་པོ་ཆེ་ནམ་རྒྱུན་པའི་ཕྱག་བྲིས་དེ་ཡ་ཕྱག་བྲིས་བྲིས་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པ། ང་བོད་ཅིག་ལ་བསྡད་དུས་ཙང་རིན་པོ་ཆེ་བའི་ཕྱག་བྲིས་རིན་པོ་ཆེ་རང་གི་ཕྱག་བྲིས་གནང་བྱས། ང་ལ་ཡ་ཕྱག་བྲིས་བཏང་གནང་གི་རེད། ང་གཅིག་པོ་མ་རེད། ངའི་འཁྲིས་ལ་ཡོད་མཁན་ཨ་ནི་ད་ཅིག་ཞབས་ཕྱི་ཞུ་མཁན་དེ་ཚོ་མང་པོ་ཅིག་ལ་རིན་པོ་ཆེ་རང་གི་ཕྱག་བྲིས་གནང་བྱས། འོ་འདུག་སེ་བྲིས་གནང་གི་རེད། རིན་པོ་ཆེ་བའི་ཕྱག་བྲིས་བྲིས་སྐྱིད་པོ་ཞེ་པོ་ཅིག་འདུག་ད་རྗེས་མ་དེ་མཛུབ་གུ་དེ་ཕྱག་མཛུབ་དེ་གཏུབ་ཚར་དུས་ཙང་ནས་ད་དཀྱིལ་མཛུབ་དེ་དང་དེ་ནི་ག་རེ་ཟེར་མཐེ་བོང་གཉིས་ཀྱིས་འདུག་སེ་བྲིས་དགོས་དུས་ཙང་ནས་ནམ་རྒྱུན་ནང་བཞིན་བདེ་པོ་ཡོད་མ་རེད། བདེ་པོ་ཡོད་མ་རེད་དེ་ཡིན་ནའི་རིན་པོ་ཆེ་ད་དུང་བའི་ཨུ་ཚུགས་སྐྱོན་བྱས་བྲིས་གནང་འདུག་དེ་དུས་ཙང་ང་ཚོ་དེ་དགུ་བརྒྱའི་དུས་དྲན་རེད། དགུ་བརྒྱའི་དུས་དྲན་བྱས་པའི་སྐབས་ལ་ཡ་ཨ་ནི་རིན་པོ་ཆེ་དེ་དུས་ཙང་ནས་མཛད་སྒོ་ལ་ཡ་ཕེབས། ཨ་ནི་དགོང་དག་ཅིག་ལ་ང་ཚོའི་དེ་དུས་གསུམ་མཁྱེན་པའི་གི་བླ་སྒྲུབ་ཚུགས་རེད། དུས་གསུམ་མཁྱེན་པའི་བླ་སྒྲུབ་ཚུགས་དུས་ཙང་ནས་ད་དུས་གསུམ་མཁྱེན་པའི་བླ་སྒྲུབ་དེ་ངས་གསར་པ་འདྲ་པོ་ཅིག་བརྩམས་པ་རེད་པ། བླ་སྒྲུབ་ཀྱི་དཔེ་ཆ་དེ་གསར་པ་བརྩམས་པ་ཡིན་དུས་ཙང་ནས་ད་དེ་འདོན་པ་འདོན་དུས་ཙང་ཡང་འདོན་པ་འདོན་ལུགས་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད་པ། དེ་ཡོད་དུས་ཙང་རིན་པོ་ཆེ་གིས་པའི་ངས་འདུག་སེ་ཕར་མཇལ་དུས་རིན་པོ་ཆེ་གིས་དེ་ང་ཚོ་དབུ་མཛད་ག་རེ་བྱེད་ཀྱི་འདུག་དེ་ལ་གཟིགས་བྱས་ཨ་ནི་དེ་དཔེ་ཆ་དེའི་སྒང་ལ་མཆན་བུ་བསྐྱོན་ནས་བཞུགས་ཤག་འདི་ལ་ཡང་ང་འདུག་འདུག་འདི་ལ་ཡང་འདང་ག་འདྲ་རྒྱག་གི་འདུག་པས་བྲིས་ནས་བཞུགས་ཤག་བྱས་ཙང་ད་རིན་པོ་ཆེ་འདི་ག་དུས་ཡིན་ནའི་དེ་ཡོད་རེད་དེ། ཁྱད་ཆོས་འདྲ་པོ་དེ་རིན་པོ་ཆེ་ཁྱད་ཆོས་འདྲ་པོ་དེ་ད་དངོས་གནས་དྲང་གནས་ཅིག་སྐུ་གཟུགས་མ་བདེ་ཞེ་པོ་ཡོད་རེད། སྤྱན་ཡ་གཅིག་ཡོད་མ་རེད། ད་ནང་བཞིན་རྐང་པ་ད་ཞེ་ས་མ་ཞུས་ན་རྐང་པ་ཡ་གཅིག་ཡོད་མ་རེད། ཨ་ནི་ཕྱག་མཛུབ་དེ་ཚོ་མ་ཚང་རེད་དེ་ཡིན་ནའི་ཐུགས་དེ་སྤྲོ་པོ་ཞེ་པོ་འདུག་སྤྱིར་བཏང་ང་ཚོ་ནམ་རྒྱུན་མི་རིགས་ཅིག་ཡིན་ན་ད་བས་ཅིག་སེམས་རིབ་ཅིག་སྡུག་བྱས་ད་གར་སོང་ད་ཕྱོགས་གཅིག་ནས་སྐུ་ལུས་ལ་སྙུང་གཞི་ཡོད་རེད་ལ། དེ་ནས་ཅིག་སེམས་ལ་སྡུག་བསྔལ་འདྲ་པོ་བསགས་བྱས་ཕ་གིའི་ཁང་པའི་ནང་འཛུལ་བསྡད་ཀྱི་རེད་མ་གཏོགས་ཅིག་དེ་འདྲའི་བས་ད་དུང་ཅིག་ཡར་མར་ཕེབས་ཡག་ལ་སོགས་པ་དེ་འདྲའི་གི་ ཅིག་བསམ་བློ་རེ་ཞེ་དྲག་འཁོར་ཐུབ་ཀྱི་མ་རེད། རིན་པོ་ཆེ་དེ་འདྲ་མ་རེད་ཤག་རིན་པོ་ཆེ་ཕེབས་མ་ཐུབ་པ་རེད་མ་གཏོགས། སྐུ་གཟུགས་དཔེ་རྩ་བ་ཉིད་ནས་ཕེབས་མ་ཐུབ་པ་རེད་མ་གཏོགས། གཞན་ང་ཚོ་ཐེངས་གཅིག་ཕ་གིར་དེ་ག་རེ། དགུ་གཏོར་ཇི་ལྟར་ཚུགས་བྱས་པའི་སྐབས་ལ་རིན་པོ་ཆེ་ཕེབས་ཡག་བྱས། ད་ཡིན་ནའི་དེ་དུས་ཙང་རིན་པོ་ཆེ་སྐུ་གཟུགས་གནས་སྟངས་ཕེབས་མ་ཐུབ་བྱས། ད་ནང་ད་དུང་རིན་པོ་ཆེ་གི་སྐུ་གཟུགས་གནས་སྟངས་དེ་འདྲ་ཡིན་ན་ད་ད་དུང་བོད་ལ་ཡ་ཅིག་ཕེབས་ཡག་ཡིན། ཕེབས་ཡག་ཡིན་གསུངས་བྱས། ད་གང་དེ་འདྲས་པའི་སེམས་ཤུགས་ཞེ་པོ་ཞིག་འདུག་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་འདི་ཚོ་ལ་བལྟས་པ་ཡིན་ན་དངོས་གནས་ང་རང་ཚོས་ད་ལྟ་ཅིག་ཞལ་མཇལ་མྱོང་བ་གསུང་ཐོས་མྱོང་བའི་བླ་མའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དེ་དང་དེ་འདྲ་བའི་གི་ད་དཔེ་མཚོན་མང་པོ་ཡོད་རེད། ད་འདི་ཚོ་ང་ཚོའི་གི་ཅིག་ཡང་ཅིག་བླ་མ་དམ་པ་ཟེར་ཡ་དེ་སྐྱེས་བུ་དམ་པ་ཟེར་ཡ་དེ་ཅིག་སྔོན་གྱི་འདས་པའི་ལོ་རྒྱུས་ཐོག་ལ་མ་གཏོགས་ཅིག་ད་དེང་སང་ཅིག་མེད་བསྡད་མཁན་རེད་པ། ཅིག་དེ་འདྲའི་བསམ་བློ་བཏང་ཡོང་གི་རེད། ང་རང་ཚོ་ཅིག་ཞལ་མཇལ་ཡ་ཡོད་པ་གསུང་ཐོས་ཡ་ཡོད་པ་ད་དེ་འདྲའི་གི་བླ་མ་དམ་པ་ཨ་ནི་པའི་ཞལ་མངོན་སུམ་དུ་མཇལ་ཡ་ཡོད་པ། འོ་ད་དེ་ཚོ་ལ་ཡང་ང་ཚོའི་གི་ད་སློབ་སྦྱོང་ཞུ་ཟེར་ན་འདྲ་འདུག་དེ་ལ་ཡ་ཅིག་མཛད་པ་རྣམ་ཐར་ལ་ཡ་ང་ཚོས་ཀྱི་ཉམས་ལེན་ཞུ་ཐུབ་པ་དེ་གལ་ཆེན་པོ་རེད་ཤག་བསམ་དྲན་འདུག་ལགས་སོ། ད་དེ་ནས་ད་གིན་ཞུ་ཡ་དེ་རེད། སྣང་ཆུང་དང་ཁྱད་གསོད་བྱས་ན་ག་འདྲ་བྱེད་དགོས་རེད་ཟེར་དེ་ད་དེ་ལ་མུ་མཐུད་ཞུ་ཡ་ཡིན་ད། ད་ཁ་སང་སྔོན་མ་ཞུས་པའི་གི་ཅིག་གནོད་འཚེ། དེ་ང་རང་ཚོར་ཡ་ཅིག་གནོད་འཚེ་ཕོག་སྟངས་ཟེར་བ་རེད་པ། ད་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ད་གནོད་འཚེ་ཕོག་སྟངས་གཞན་དག་ཅིག་ཡོད་པ་དེ་ག་རེ་རེད་ལབ་ཡིན་མིན་ན། ཨ་ནི་རང་ལ་ཡ་མི་གཞན་དག་གིས་ཅིག་སྣང་ཆུང་བྱས་སོང་བསམ་བསམ་ཅིག་དང་། ཨ་ནི་ཁྱད་གསོད་བྱས་བྱུང་བསམ་བསམ་རེད་པ། དེ་འདྲས་ཀྱི་ཚོར་སྣང་ཅིག་ཡོང་གི་རེད་པ། དེ་འདྲས་ཅིག་ཡོང་པ་དེ་ལ་བརྟེན་ནས་ཨ་ནི་ཅིག་གནོད་འཚེ་ཕོག་གི་ཡོད་པ་ཅིག་དེ་འདྲས་ཅིག་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་སྤྱིར་བཏང་མི་མང་པོ་ཅིག་གིས་སོ་སོ་ལ་ཡང་ཁྱད་གསོད་བྱས་སོང་། སྣང་ཆུང་བྱས་སོང་ཟེར་ཡ་དེ་ངོས་ལེན་བྱེད་འདོད་ཡོད་མ་རེད་ད། འུ་ཐུག་ན་མ་གཏོགས། ཅིག་སོ་སོས་མི་ཡག་པོ་བྱས་སོང་ཟེར་ཡ་དེ་ངོས་ལེན་བྱས་པ་མ་གཏོགས་པའི་སོ་སོས་སོ་སོ་ལ་མི་གཞན་དག་གིས་ཅིག་སྣང་ཆུང་བྱས་སོང་། ཁྱད་གསོད་བྱས་སོང་བསམ་བསམ་དེ་ངོས་ལེན་བྱེད་ཡག་འདོད་པ་ཞེ་དྲག་ཡོད་མ་རེད། ད་ཡིན་ན་ཡང་མི་གཞན་དག་གིས་སྣང་ཆུང་བྱས་པ་དང་ཁྱད་གསོད་བྱས་པའི་གནས་ཚུལ་དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ཅིག་སེམས་སྐྱོ་པོ་ཡོང་ཡ་དང་སྡུག་བསྔལ་བ་ཡོང་ཡ་དང་། ད་ཅིག་ཁོང་ཁྲོ་ཟ་ཡ་གི་རྒྱུ་མཚན་མང་པོ་ཅིག་སོ་སོ་ལ་ཡ་མི་གཞན་དག་གིས་ཁྱད་གསོད་བྱས་སོང་བསམ་ནས་དེ་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། དཔེར་ན་ང་ཚོའི་གི་ཅིག་འཚོ་བའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཕ་མ་དེ་ཚོས་གི་རང་གི་སྤུན་མཆེད་གཞན་དག་ལ་ཡང་ཡག་པོ་བྱེད་ཀྱི་འདུག་བསམ། སོ་སོ་ལ་ཡག་པོ་བྱེད་ཀྱི་མི་འདུག་བསམ་བསམ་རོགས། ཡང་དེ་འདྲས་ཀྱི་ཐོག་ནས་ཅིག་ང་ལ་ཡང་ཅིག་སྣང་ཆུང་བྱས་སོང་། ཁྱད་གསོད་བྱས་སོང་བསམ་བསམ་རོགས། དེ་འདྲས་ཅིག་གི་ཚོར་བ་ཅིག་ཡོང་བསྡད་འདུག་བ། སྤུན་ཀྱག་ནང་ཁུལ་ལ་ཡང་། དེ་ལས་ད་ནང་བཞིན་ཅིག་སོ་སོ་ལས་ཁུངས་ཅིག་ནང་ལོགས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། སོ་སོའི་གི་ཅིག་ད་མགོ་ལ་བསྡད་མཁན་དཔོན་པོ་དེ་གི་ལས་རོགས་གཞན་དག་དེ་ཚོ་ལ་ཡང་དོ་སྣང་ཆེ་རུ་བྱེད་ཡ་ཅིག་དང་། དེ་ཚོ་ལ་ཡང་ཡག་རུ་བྱེད། ཨ་ནི་སོ་སོ་ལ་ཡག་བྱེད་ཀྱི་མི་འདུག་བསམ་བསམ་རུ། ད་དེ་འདྲའི་གི་ཁོ་ཚོར་བ་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ད་དེ་ནས་བརྩེ་དུང་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་། ཨ་ནི་ཕ་རོལ་པོའི་གི་སེམས་ཀྱི་ནང་ལོགས་ལ་ཡང་སོ་སོ་རང་ཉིད་དེ་གལ་ཆེ་ཤོས་མ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པའི་ཚོར་སྣང་འདྲ་པོ་ཅིག་སྐྱེས་ན་ཡང་ཁོ་སེམས་ལ་སྡུག་བསྔལ་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། ཨ་ནི་ད་ནི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་ཅིག་སོ་སོའི་གི་བླ་མ་དེ་གི་ཡང་སློབ་མ་གཞན་དག་དེ་གི་དེ་ལ་ཡང་ཡག་པོ་བྱེད་ཀྱི་ཡོད་པ་ཅིག་དང་། དེ་ཚོ་ལས་གལ་ཆེ་བ་བྱེད་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་ཡང་བསམ་བློ་རུ་ཅིག་འཁོར་ཡོང་དུས་ཡང་སོ་སོ་ལ་ཅིག་བརྙས་བཅོས་བཤད་སོང་། ཁྱད་གསོད་བྱས་སོང་བསམ་བསམ་རུ་ཅིག་ཡོང་གི་འདུག་ད་མདོར་ན་ང་ཚོའི་གི་མི་ཚེའི་ནང་ལོགས་ལ་གང་ལྟར་འདི་འདྲས་ཀྱི་ང་ལ་མཐོང་ཆེན་བྱེད་ཀྱི་མི་འདུག་ད་ང་དངོས་ཏོག་ཙམ་སོ་སོ་ལ་ཡ་ཅིག་ག་རེ་ཞུ་རེད། མཐོང་ཆེན་བྱེད་དགོས་ཡག་འདྲ་པོ་ཅིག་ཡོད་རེད། དེ་ཡིན་ན་མཐོང་ཆེན་བྱེད་ཀྱི་མི་འདུག་ཨ་ནི་ད་ནི་གུས་བཀུར་བྱེད་དགོས་ཡག་འདྲ་པོ་ཅིག་ཡོད་རེད། དེ་གུས་བཀུར་བྱེད་ཀྱི་མི་འདུག་བསམ་བསམ། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གིས་ཨ་ནི་ད་ཁེངས་ནས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། ད་གནས་ཚུལ་ཅིག་ག་རེ་ཡོང་གི་ཡོད་རེད་ལབ་ཡོད་ན། དེང་སང་མི་མང་པོ་ཅིག་གིས་ད་སོ་སོ་མིང་སྙན་གྲགས་ཡོང་ཡག་གི་འབད་རྩོལ་བྱེད་ཡག་དང་དེ་ལ་འདོད་པ་ཞེ་པོ་ཅིག་ཡོང་གི་འདུག་སོ་སོ་མིང་སྙན་གྲགས་ཡོང་ཡག་ད་ནང་བཞིན་ཅིག་སོ་སོ་ལ་ཡག་ཅིག་མི་མང་པོ་ཅིག་གི་དོ་སྣང་ཡོང་ཡག་ད་ནང་བཞིན་སོ་སོ་ཡག་པོ་རེད་ཟེར་མཁན་དེ་འདྲས་ཀྱི་ངོ་བསྟོད་བཏང་མཁན་དེ་འདྲས་མང་དུ་འགྲོ་ཡག་ཆེད་དུ་ཅིག་རེ་བ་རྒྱག་མཁན་དང་དེའི་ཆེད་དུ་འབད་རྩོལ་བྱེད་མཁན་དེ་འདྲས་དེང་སང་མང་རུ་མང་འགྲོ་དེ། ལྷག་པར་དུ་དེང་སང་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་བརྒྱུད་བྱས་ནས་ད་དེ་འདྲས་ཀྱི་ག་རེ་ཞུ་རེད། ལས་ཀ་བྱེད་ཡ་ལ་ཡང་སྟབས་བདེ་རུ་ཆགས་ཡོད་འདུག་བ། ད་དེ་འདྲའི་གི་ཅིག་གཏམ་འདོད་ཟེར་ནའི་འདྲ་འདུག་ད་མིང་སྙན་གྲགས་འདོད་མཁན། སོ་སོ་ལ་ཡང་དོ་སྣང་ཡོང་མཁན་དང་ཅིག་ངོ་བསྟོད་བཏང་མཁན་མང་རུ་འགྲོ་ཡག་གི་ཅིག་རེ་བ་རྒྱག་མཁན་དང་དེ་འདྲས་ཀྱི་ཅིག་འབད་རྩོལ་བྱེད་མཁན་མང་རུ་འགྲོ་དགོས་རྒྱུ་མཚན་ཅིག་ག་རེ་རེད་ཟེར་ལབ་ཡིན་ན། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་སོ་སོ་ཅིག་མིང་སྙན་གྲགས་ཟེར་ཡག་དེ་ལ་ཡང་ཞེན་པ་ཆེན་པོ་ཡོད་པ། གཏམ་འདོད་ཆེན་པོ་ཡོད་པ་དེ་འདྲའི་རེ་བ་ཅིག་མཚོན་གྱི་ཡོད་རེད། ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། ད་ཅིག་མི་ཚང་མས་དོ་སྣང་ར་བྱས་ཡོང་དུས་ས་ནས་ཨ་ནི་ཅིག་སོ་སོ་ཡོད་བསམ་པའི་གི་འདུ་ཤེས་དེ་གསལ་དུ་འགྲོ། ད་ཅིག་སོ་སོ་ཡོད་པ་དེ་ལ་དོན་སྙིང་ཅིག་འདུག་ཨ་བསམ་བསམ་རུ་ཅིག་རེད། སོ་སོ་ང་དམིགས་བསལ་ཅིག་རེད་འདུག་བསམ་བསམ་རུ་དེ་འདྲས་ཀྱི་ཅིག་འདུ་ཤེས་གསལ་དུ་འགྲོ་ཡ་ཅིག་དང་། སོ་སོ་ལ་ཡང་དོ་སྣང་བྱེད་མཁན་ཆེ་རུ་འགྲོ་ཡ་རུ་ད་དེ་འདྲས་ཀྱི་ཆེད་དུ་ད་ཡོང་བསྡད་ཀྱི་ཡོད་རེད་བསམ་དྲན། དཔེར་ན་ང་ཚོའི་གི་ཅིག་ན་དཔེར་ན་ད་ཝི་ཆེད་འདྲ་པོ་ཅིག་ནང་བལྟས་པ་ཡིན་ན་ཝི་ཆེད་ནང་ལོགས་ལ་ཡ་ཅིག་དེ་འབྱོར་པ་ད་གྲོགས་ཚོམས་ཟེར་འབྱོར་པ་རྒྱ་སྐད་ནང་ལོགས་朋友圈ཟེར་གི་འདུག་གྲོགས་ཚོམས་ཟེར་ཡ་ཡོད་རེད། དེའི་ནང་ལོགས་ལ་ཡ་སོ་སོའི་གི་པར་དང་ཨ་ནི་བི་ཌི་ཡོ་བརྙན་པར་དང་དེ་ཡི་གེ་འདི་ལ་སོགས་པ་འདྲ་མི་འདྲ་བཏང་ཆོག་འདུག་བ། ཨ་ནི་ངོ་དེབ་ཀྱི་ནང་ལོགས་ལ་ཡིན་པ་ནས་ཅིག་སོ་སོའི་ངོ་དེབ་ཟེར་དུས་ཙང་ཕེ་སི་བུག་ཟེར་བ་ད་ཕེ་སི་བུག་ནང་ལོགས་ལ་ཡིན་ནའི་རང་གི་པར་དང་བརྙན་པར་དང་ཡི་གེ་ལ་སོགས་པ་ག་རེ་བཏང་པ་ཡིན་ན་ཡང་ད་བཏང་ཆོག་གི་ཡོད་རེད་པ། ད་འདི་འདྲའི་མང་པོ་ཞེ་པོ་ཅིག་བཏང་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་གཞི་རྩའི་ཆ་ནས་བཤད་པ་ཡིན་ན་ཨ་ཅིག་སོ་སོ་ལ་ཡང་མི་གཞན་དག་གི་ཅིག་དོ་སྣང་ཆེ་རུ་འགྲོ་ཡག་ཐབས་ཤེས་བྱེད་ཀྱི་ཡོད་པ་ཅིག་དང་། ད་ནང་བཞིན་ཅིག་སོ་སོ་ཡོད་བསམ་བསམ་གྱི་དེ་འདྲའི་གི་ཅིག་འདུ་ཤེས་བརྟན་དུ་འགྲོ་ཡག་ད་ནང་བཞིན་གྱི་ད་ངས་འདི་འདྲའི་ཅིག་བྱས་པ་ཡིན་ན་མི་གཞན་དག་གི་ཅིག་ངོས་ལེན་ར་བ་བྱེད་ཀྱི་རེད། ངོས་འཛིན་གསལ་པོ་ར་བྱེད་ཀྱི་རེད་བསམ་བསམ་དེ་འདྲའི་གི་ཆེད་དུ་ད་ང་ཚོས་འབད་རྩོལ་བྱས་ཏེ་ཡག་ར་བ་བྱུང་འདུག་དེ་ཙམ་དུ་མ་ཟད་པར་མཚམས་མཚམས་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོ་ལས་མི་གཞན་དག་གིས་བསྟོད་ར་གཏོང་ཡག་གི་རེ་བ་མེད་པ་ཡིན་ནའང་། ད་མི་གཞན་དག་གིས་ཅིག་སྐུར་འདེབས་བྱས་རེད་བ། སྐྱོན་བརྗོད་བྱས་སྨད་ར་བཏང་ན་ཡང་ཁོ་ཚོ་འགྲིག་གི་ཡོད་རེད་ད། བསྟོད་ར་མ་བཏང་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན་ཁོ་ལ་དགོས་ཡག་དེ་སོ་སོ་ཅིག་འབར་སོང་བསམ་བསམ་འདྲ་པོ་ཅིག་རེད་བ། ད་མེ་འབར་བ་ནང་བཞིན་ད་སོ་སོའི་གི་མིང་དང་སྙན་གྲགས་ཡིན་ན་ག་རེ་ཡིན་ན་དེ་འབར་སོང་བསམ་བསམ་འདྲ་པོ་ཅིག་ད་དོ་སྣང་བྱེད་ཤུགས་དེ་ཆེ་རུ་ཕྱིན། མི་མང་པོའི་གི་དོ་སྣང་བྱེད་ས་ཅིག་གྱུར་སོང་ན་འགྲིག་གི་ཡོད་རེད་ད། ཁོ་ལ་སྐད་ཆ་སྡུག་གི་བཤད་ན་འགྲིག་གི་ཡོད་རེད། སྨད་ར་བཏང་ན་འགྲིག་གི་ཡོད་རེད། ཁོ་ལ་ཁྱད་པར་ཡོད་མ་རེད། གང་ལྟར་ཁོ་ཚོ་ཁོ་རང་ང་འབར་སོང་བསམ་བསམ་འདྲ་པོ་ཅིག་དང་། ད་ཅིག་ང་ལ་དོ་སྣང་བྱེད་མཁན་མང་རུ་ཕྱིན་སོང་བསམ་བསམ་འདྲ་པོ་བྱུང་ན། འགྲིག་བསྡད་མཁན་རེད། དེ་འདྲའི་གི་མི་དེ་འདྲ་ཡོང་གི་ཡོད། ཡིན་གཅིག་མིན་གཅིག་ཁོ་ལ་ད་སྙན་གྲགས་དགོས་མ་རེད། མི་སྙན་པ་བྱུང་ན་འགྲིག་གི་ཡོད་རེད་ད་ཁོ་ལ། སྙན་པའི་གྲགས་པ་མེད་ན་ཡང་མི་སྙན་པའི་གྲགས་པ་བྱུང་ན་འགྲིག་གི་ཡོད་རེད། ད་མདོར་ན་ཁོ་ལ་གྲགས་པ་ཅིག་བྱུང་རོགས་བྱས་ན་འགྲིག་གི་ཡོད་རེད། དེ་ལ་ཡང་སྒྲུང་ཅིག་བཤད་ཡ། ད་དེའི་སྒྲུང་འདི་སྒྲུང་རེད། ད་སྒྲུང་དངོས་གནས་རེད། ཁ་སང་སྔོན་མ་ཞུ་ཡ་དེ་ལ་ལོ་རྒྱུས་ཐོག་ལ་དངོས་སུ་བྱུང་བའི་གི་གནས་ཚུལ་རེད་བ། ད་ངས་འདི་ཞུ་ཡ་དེ་སྒྲུང་ཅིག་ཡིན་ད། སྒྲུང་འདི་ག་རེ་རེད་ཟེར་ལབ་ཡིན་ན་ཐེངས་གཅིག་ལ་ཡང་མི་གཅིག་གིས་ཨ་ནི་གླང་ཆེན་ཅིག་ཨེ་ལི་ཕེན་ཊི་ཟེར་བ་གླང་ཆེན་ཅིག་ཁྲིད་ནས་ཨ་ནི་སྲང་ལམ་ལ་ཡ་ངོམ་ངོམ་ཁ་ཆ་ཆར་བྱས་ནས་ཕྱིན་པ་རེད། ད་ཅིག་མི་ལ་ངོམ་སོ་རྒྱག་ད་ཤོམ་ཕུད་ཡ། ད་ཁམས་པའི་སྐད་ལ་ཤོམ་ཕུད་ཟེར་རྫིག་རྫིག་བྱེད་ཡ་ཆེད་དུ་ཨ་ནི་གླང་པོ་ཆེ་ཅིག་ཁྲིད། བ་ཕྱུགས་ཅིག་ཁྲིད་ནས་ཕྱིན་པ་ཡིན་ན་ཁོ་དམིགས་བསལ་རྫིག་པོ་བྱེད་ཡ་ཟེར་གང་ཡོད་མ་རེད། ད་ཡིན་ནའི་ཁོས་གླང་པོ་ཆེ་ཆེན་པོ་ཅིག་ད་ཁྲིད་ནས་འགྲོ་ཡོང་དུས་ཙ་ནས་དཔེ་རྫིག་པོ་ཞེ་པོ་བྱས་བྱས་ངོམ་ངོམ་ཆ་ཆ་བྱས་བྱས་ཨ་ནི་འགྲོ་ཡ་ཡོད་རེད། བྱས་ཙང་ཁོས་གླང་པོ་ཆེ་དེ་ཁྲིད་བྱས་ཨ་ནི་སྲང་ལམ་སྟེང་ལ་ཡར་ཕྱིན་མར་ཕྱིན་ཕྱིན་ནས་ཨ་ནི་དཔེ་གྲོང་ཁྱེར་དེའི་ནང་ལ་སྐོར་ར་བརྒྱབ་བྱས་ཕྱིན་པ་རེད། ད་སྤྱིར་བཏང་གྲོང་ཁྱེར་དེའི་ནང་ལོགས་ལ་དུས་རྒྱུན་གླང་པོ་ཆེ་ཐོན་ཡག་མཐོང་ཡག་དཀོན་པོ་ཞེ་དྲག་ཡོད་རེད། ཞེ་དྲག་མཐོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་མི་མང་པོ་ཞེ་པོ་ཅིག་དཔེ་ལྟད་མོ་ལྟ་ཡག་ལ་རྔམ་ནས་མི་དེ་ཚོ་དཔེ་ཁྱུ་དང་ཁྱུ་བྱས་ནས་དཔེ་ཚོགས་དང་ཚོགས་བྱས་ནས་ཨ་ནི་གླང་པོ་ཆེ་གི་རྗེས་ལ་ཡར་དེད་བྱས་ཡོང་བ་རེད། ལྟད་མོ་ལྟ་ག་ལྟད་མོ་ལྟ་ག་ཡོང་དུས་ཙང་དེ་འདྲའི་ཅིག་ལ་ཡར་གློ་བུར་དུ་ག་ནས་ཡོང་ཧ་མ་གོ་ཡ་ཅིག་ལ་ཡ་ཁྱི་ཧ་པ་ཅིག་ཐོན་པ་རེད། ཧ་པ་ཟེར་ཡ་དེ་ད་ཁྱི་གི་རིགས་ཅིག་རེད་པ། ཁྱི་གི་རིགས་ཅིག་རེད། ཁྱི་ལ་རིགས་འདྲ་མི་འདྲ་མང་པོ་ཡོད་རེད་པ། ད་ཁྱི་ཧ་པ་ཟེར་ཡ་དེ་བོད་ལ་ཡ་ལྷ་ས་དུ་བ་ཁྱི་ཧ་པ་ཟེར་ཡ་དེ་མང་པོ་ཡོད་རེད། ད་ཁྱི་ཧ་པ་ཅིག་ག་ནས་བྱུང་ཧ་གོ་ཡ་མེད་པ་ཅིག་ལ་གློ་བུར་དུ་ཁྱི་ཧ་པ་ཅིག་ཐོན་བྱས། ད་ཁྱི་དེ་གིས་གླང་པོ་ཆེ་དེ་ མཐོང་བ་དང་ལམ་སང་གླང་པོ་ཆེ་དེའི་སྒང་མཆོངས་ཡོང་བྱས། ཨ་ནི་གླང་པོ་ཆེ་དེའི་སྒང་ལ་ཡང་ཨ་ནི་ཁོས་ཁྱི་གི་པའི་ད་འུག་འུག་བྱས་བྱས་ཟུག་ན་ཨེ་དྲག་ཡང་ན་ངུ་ན་ཨེ་དྲག་ཡང་མིན་ན་གདོང་ཐུག་བརྒྱབ་ན་ཨེ་དྲག་ཕལ་ཆེར་ཅིག་ཁྱི་དེ་གིས་གླང་པོ་ཆེ་དེ་ལ་འཛིང་ག་འགྲོ་གི་འདུག་བསམ་བསམ་རེད་པོ། དེ་འདྲས་ཀྱི་བཟོ་ལྟ་བྱས་བྱས་ཁོ་པ་ཁྱི་དེ་པའི་ཟང་ངེ་ཟིང་ངེ་བྱས་བྱས་ཨ་ནི་དེ་ཡང་པའི་དེ་འཁྲུག་པོ་ཞེ་པོ་ཅིག་བྱས་པ་རེད། ད་དེ་འཁྲུག་པོ་ཞེ་པོ་བྱས་དེ་དུས་ཙང་ད་ཁྱི་དེ་གི་འཁྲིས་དེ་ལ་ཡ་ཁྱི་གཞན་དག་ཅིག་ཡོད་ཟེར་བ། ཁྱི་དེ་སྤུ་རིང་པོ་ཡོད་དེ་ཁྱི་གི་རིགས་གཞན་དག་ཅིག་ཡོད་རེད། ད་ཁོ་གཉིས་སྐད་ཆ་བཤད་འདུག་བ། ད་ཁྱི་སྤུ་རིང་པོ་དེ་གིས་ཁྱི་ཧ་པ་དེ་ལ་ལབ་པ་རེད། ད་གྲོང་རོགས། ད་གྲོང་རོགས་ཟེར་གྲོང་རོགས་ཁྱིམ་མཚེས་ཟེར་བ་ད། ད་གྲོང་རོགས་ཁྱིམ་མཚེས། ད་རང་གི་ངོ་ཚ་མ་ལོངས། ད་ངོ་ཚ་མ་ལོངས། རང་གི་གླང་པོ་ཆེ་ལ་ཁ་གཏད་ག་པར་བཅག་ཐུབ་རེད། ལྟོས་དང་ད། ཁྱོད་རང་ནི་པའི་སྐད་རྒྱབ་ནས་པའི། སྐད་རྒྱབ་རྒྱབ་གཉིས་ཀྱི་པའི་སྐད་ཁོ་རང་འགག་ཚར་འདུག་བ། ཡིན་ན་ཡང་གླང་པོ་ཆེ་དེ་ནི་མུ་མཐུད་ནས་ཤར་ཤར་འགྲོ་བསྡད་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་གླང་པོ་ཆེ་དེ་ཨ་ནི་ཁྱོད་ཀྱི་དོན་དག་ལ་ཡང་དེ་ཁོ་འགྲོ་ཡག་མཚམས་བཞག་གི་མི་འདུག་བ། རང་གི་སྐད་ག་ཚད་རྒྱབ་ནས་མ་རྒྱབ་ན་གླང་པོ་ཆེ་དེ་གིས་མིག་ཁོ་རང་ལྟ་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁྱོད་རང་སྐད་རྒྱབ་མ་རྒྱབ་འཕག་འཚག་རྒྱབ་མ་རྒྱབ་ཡོད་མ་རེད་ཟེར་བྱས་ལབ་འདུག་བ། དེ་ལབ་དུས་ཙང་ནས་ཨ་ནི་ཁྱི་ཧ་པ་དེ་གིས་ཨ་ནི་ཁྱི་གཞན་དག་དེ་ལ་ཡང་ལབ་རེད། ཧ་ཧ། ཁྱོད་རང་ཧ་གོ་མི་འདུག་ད། ད་ངའི་གི་བསམ་དོན་འགྲུབ་ཚར་རེད། ངའི་བསམ་དོན་འགྲུབ་ཚར་རེད། ལྟོས་དང་། ངའི་གི་འཁྲུག་པ་རྩ་ནས་རྒྱག་མི་དགོས་པ་ལ་པའི་ང་འདི་ནི་ཁྱི་སྙིང་སྟོབས་ཆེ་ཤོས་ཆགས་ཚར་རེད། ཁྱི་སྙིང་སྟོབས་ཆེ་ཤོས། ཁྱི་ཕོ་རྒོད་ཤོས་དེ་ཆགས་ཚར་རེད། དེ་གཅིག་པུས་ད་ང་འགྲིག་འདུག་ཡིད་ཚིམ་གཉིད་ཉམས་དགའ་ནས་བསྡད་ཡོད། ད་དེ་ནས་ཡིན་དུས་ད་རྗེས་མ་ཁྱི་ཚང་མས་ཀྱིས་ཨ་ནི་ངའི་སྐོར་ལ་སྐད་ཆ་བཤད་རེད། ཨོ། ཁྱི་ཧ་པ་དཔེ་མེད་ཅིག་འདུག་ད། ཁོ་ལ་ཅིག་ལྟོས་ད། ཁོ་པའི་གླང་པོ་ཆེ་ལ་པའི་ཟུག་ནས་པའི་ཁ་གཏད་བཅག་ཕོད་ཀྱི་འདུག་ཟེར་བྱས་ཨ་ནི་རྗེས་མ་ཁྱི་དེ་ཚོས་སྐད་ཆ་བཤད་ཀྱི་རེད། དེ་འདྲ་ཡིན་དུས་ཙང་ད་ང་བསམ་དོན་འགྲུབ་ཚར་ཡིན། དེ་འདྲ་ཡིན་དུས་ཙང་ད་ང་སེམས་པ་སྐྱིད་པོ་ཞིག་བསྡད་ཡོད། ཨ་ནི་དེ་འདྲ་ལབ་འདུག་ཨ། འོ་ད་དེའི་བཟོ་ཅིག་ད་དེ་ད་སྒྲུང་འདྲ་པོ་ཞིག་རེད་བ། ཕྱོགས་གཅིག་ནས་སྒྲུང་འདྲ་པོ་ཞིག་རེད་བ། ད་ཡིན་ནའི་ང་ཚོའི་ཐོག་ཕྱོགས་གཅིག་ནས་དེ་ང་ཚོའི་བྱེད་སྟངས་དེ་དེ་འདྲ་འདྲ་པོ་ཞིག་བྱེད་དགོས་རེད་ད། མི་གཞན་དག་གི་ཅིག་དོ་སྣང་ཡོང་ཡག་གི་ཆེད་དུ་ག་རེ་བྱེད་དགོས་བྱུང་ན་བྱེད། ཐ་ན་ཅིག་མི་གཞན་དག་གི་ཅིག་ག་རེ་ཟེར་རེད། སོ་སོའི་བྱེད་སྟངས་དེ་ལ་ཡ་ཅིག་ཁྲེལ་དགོད་ཤོར། དེ་ལ་གད་མོ་ཤོར་བ་ཡིན་ན་ཡང་སོ་སོས་དེ་ལ་ཡང་ངོ་ཚ་གི་བརྩི་གི་ཡོད་མ་རེད། ད་དེ་ཅིག་སོ་སོ་ཅིག་འཇོན་འདོད་ཡོད་བསམ་བསམ་རོགས་ཅིག་དང་། སོ་སོ་ཅིག་ཡག་པོ་ཅིག་བྱུང་འདོད་ཡོད་བསམ་བསམ་རོགས་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཡག་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོའི་གི་མི་གཞན་དག་གིས་སོ་སོ་ལ་ཡང་དོ་སྣང་ཨེ་བྱེད་མི་བྱེད་ཙམ་ལ་ཡང་ཞེན་པ་ཞེ་པོ་ཅིག་སྐྱེས་བྱས། རེད་བ། རང་ལ་ཕྱོགས་གང་ཐད་ནས་ཅིག་གལ་ཆེན་པོ་བརྩི་རོགས་ཨེ་བྱེད་བསམ་ནས་བསྡད་བསྡད་ཡ་ཅིག་ད་ཡོང་བསྡད་ཡོད་རེད་བ། ད་ང་ཚོས་དེ་འདྲས་བྱེད་དགོས་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ལབ་ཡིན་ན། རྒྱུ་རྐྱེན་གཙོ་བོ་དེ་ཅིག་སོ་སོ་ད་ག་རེ་ཞུ་ཅིག་ཡོད་བསམ་བསམ་རོགས་དེ་འདྲས་ཀྱི་ཅིག་འདུ་ཤེས་གསལ་དུ་གཏོང་ཡ་ཟེར་ན་འདྲ། ད་ཅིག་སོ་སོ་ཅིག་དམིགས་བསལ་འདྲ་པོ་ཅིག་ཡིན་བསམ་བསམ་རོགས་ཅིག་དང་། སོ་སོ་ཨ་ནི་ད་ཅིག་ཡོད་པ་དེ་ལ་ཅིག་དགོས་ཆེད་འདྲ་པོ་ཅིག་ཡོད་བསམ་བསམ་རོགས་དེ་འདྲས་ཅིག་གི་ཨ་ནི་ཅིག་འདུ་ཤེས་གསལ་དུ་གཏོང་ཡ་འདྲ་པོ་ཅིག་དང་། ད་ནང་བཞིན་མི་གཞན་དག་གིས་ཨ་ནི་སོ་སོ་ལ་ཅིག་ངོས་ལེན་བྱེད་ཡ་འདྲ་པོ། དེ་འདྲས་ཀྱི་ཆེད་དུ་བྱས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་འོ་ན་ཅིག་སོ་སོ་ཡོད་བསམ་བསམ་གྱི་དེ་འདྲའི་འདུ་ཤེས་གསར་དུ་གཏོང་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་བ། སོ་སོ་ད་ལྟ་ཅིག་མི་ཡིན་པ་ཙམ་ཞིག་གིས་མ་འགྲིག་པ་ཅིག་སོ་སོར་ཅིག་དམིགས་བསལ་འདྲ་པོ་ཅིག་ཆགས་དགོས་ཡ་ཅིག་དང་། ཨ་ནི་ཅིག་སོ་སོ་ལ་ཡ་ཨ་ནི་དོ་སྣང་མི་གཞན་དག་གི་དོ་སྣང་ཡོང་བྱེད་བཅུག་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ལབ་ཡིན་ན། གཙོ་བོ་མི་ཚང་མའི་གི་སེམས་ཀྱི་ཕུགས་ལ་ཡ་ཨ་ནི་སོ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 ་ལ་ཡ་ཡིད་ཆེས་དེ་ཙམ་ཡོད་མ་རེད། རང་གིས་རང་ལ་ཡིད་ཆེས་དེ་ཙམ་ཡོད། སོ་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 སྤོབས་པ་ཞེ་དྲག་ཡོད་མ་རེད། ཡིད་ཆེས་ཞེ་དྲག་མེད་པ་ཅིག་སྤོབས་པ་ཞེ་དྲག་མེད་པ་ཅིག་ད་ཡིད་ཆེས་མེད་པ་དང་སྤོབས་པ་མེད་པ་དེ་ལ་ཡང་། སྤོབས་པ་མེད་ལུགས་ཡིད་ཆེས་མེད་ལུགས་རྣམ་པ་གཉིས་ཡོད། གཅིག་དེ་ག་རེ་རེད་ཟེར་ན་ཕྱིའི་རྣམ་པའི་གི་ཐོག་ལ་ཡང་ཡིད་ཆེས་མེད་པའམ་སྤོབས་པ་མེད་པ་ཅིག་ཆགས་ཡོད། དེ་ག་རེ་རེད་ལབ་ཡིན་ན། དཔེར་ན། ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཨོ་ཅིག་སོ་སོ་བསམ་པ་ནང་བཞིན་ཡག་པོ་ཅིག་མི་འདུག་བསམ་བསམ་ཅིག་རེད་བ། སོ་སོ་ད་ཅིག་ཡག་པོ་ཅིག་ཡོང་དགོས་བསམ་གྱི་འདུག་དེ། ཡག་པོ་ཅིག་ཡོང་དགོས་བསམ་གྱི་འདུག་དེ་ཡིན་ན་བསམ་པ་ནང་བཞིན་ཅིག་ཡོང་གི་མི་འདུག་དེ་འདྲ་ཡིན་དུས་སོ་སོ་ཅིག་སོ་སོའི་གི་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་གི་མེད་པ་ཅིག་དང་། ཨ་ནི་མི་གཞན་དག་གིས་རང་ལ་ཡང་ཅིག་དོ་སྣང་དང་ངོས་ལེན། ག་རེ་ཞུ་རེད། ཞེ་དྲག་མི། དེའི་སྒང་ལ་མི་གཞན་དག་གིས་རང་ལ་དོ་སྣང་དང་ངོས་ལེན་ཞེ་དྲག་མི་བྱེད་དུས། ཨ་ནི་དེ་བས་ཀྱང་གི་ཅིག་སོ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 ར་ཅིག་ཡིད་ཆེས་མེད་པ་འདྲ་པོ་ཅིག་ཨོ་ད་ང་ལ་ཅིག་འཇོན་ཐང་མི་འདུག་ང་ལ་གང་གང་མི་འདུག་ངས་རྩ་ནས་ཡོང་ས་མ་རེད་བསམ་བསམ་འདྲ་པོ་ཅིག་དེ་འདྲས་ཀྱི་ད་ག་ཅིག་སོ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 ར་རྦད་དེ་ཡིད་ཆེས་བརླག་སྤོབས་པ་མེད་པ་ཅིག་ཡོང་གི་འདུག་བ། ད་དེ་གཙོ་བོ་དེ་ཕྱིའི་རྣམ་པའི་ཐོག་ཡིད་ཆེས་མེད་པ་འདྲ་པོ་ཅིག་དེ་ན་དེ་གི་ཡིད་ཆེས་མེད་པ་ཟེར་རེད། སྤྱིར་བཏང་ང་ཚོ་ཚང་མས་ཅིག་མཐོང་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ལབ་ན། སེམས་ཀྱི་གཏིང་ལ་རང་ལ་ཡིད་ཆེས་མེད་པ་ཟེར་ཡག་དེ། སེམས་ཀྱི་གཏིང་ལ་ཡིད་ཆེས་མེད་པ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སོ་སོའི་གི་ཕར་བལྟས་པ་ཡིན་ན། སོ་སོ་ཅིག་ཡིད་ཆེས་མེད་པ་སྤོབས་པ་མེད་པ་འདྲ་པོ་ཅིག་དེ་འདྲའི་གི་རྣམ་འགྱུར་གསལ་པོ་མེད་པ་ཡིན་ན་ཡང་། སོ་སོའི་གི་སེམས་ཀྱི་གཏིང་དེ་ལ་ཡ། ཨོ་སོ་སོ་ཅིག་ང་ཡོད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཟེར། ད་ང་སྐྱེ་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད་ཟེར་ཅིག་རེད་པ། ང་ཕ་མའི་ཁོག་པའི་ནང་སྐྱེ་དགོས་རྒྱུ་མཚན་གང་ཡོད་རེད། གང་གང་འཇོན་ད་ག་ནང་བཞིན་སོ་སོ་ད་འཇོན་ཐང་མི་འདུག་ཤེས་ཡོན་མི་འདུག་བསམ་བསམ་གང་ལྟར་ཅིག་སོ་སོ་གི་སེམས་ཀྱི་གཏིང་དེ་ལ་ཡ་ཅིག་སོ་སོ་དམིགས་བསལ་ད་ག་རེ་ཞུ་ཅིག་སོ་སོ་ཡོད་པའི་རྒྱུ་མཚན་ཟེར་ན་འདྲ་འདུག་སོ་སོ་ཡོད་ཡོད་བསམ་པའི་འདུ་ཤེས་གསལ་མེད་པ་འདྲ་པོ་ཅིག་འདུ་ཤེས་བརྟན་པོ་མེད་པ་འདྲ་པོ་ཅིག་དེ་འདྲ་བྱས་ཏེ་ད་གང་ལྟར་དེ་འདྲ་བའི་ཅིག་ཕྱིའི་རྣམ་འགྱུར་གྱི་ཐོག་ལ་ཡ། ཁོ་ལ་ཡ་ཅིག་ག་རེ་ཞུ་སོ་སོ་ལ་ཡ་རང་གིས་རང་ལ་ཡིད་ཆེས་མེད་པ་དེ་མངོན་གསལ་དོད་པོ་ཡོད་ན་འདྲ། ཡང་ན་མངོན་གསལ་དོད་པོ་མེད་ན་འདྲ། ད་གང་ལྟར་མི་མང་པོ་ཞེ་པོ་ཅིག་ག་རེ་ཞུ་ད་རང་གིས་རང་ལ་ཡིད་ཆེས་མེད་པ་དང་། ད་ནི་སོ་སོ་གལ་ཆེན་པོ་མ་ཡིན་པ་དང་། ད་ནི་མི་གཞན་དག་གིས་སོ་སོ་ལ་ཅིག་ངོས་ལེན་མི་བྱེད་པ་དང་ཡག་པོ་མཐོང་མི་འདུག་བསམ་བསམ་རུང་དེ་འདྲས་ལ་བརྟེན་བྱས་ནས་རྙོག་དྲ་མང་པོ་ཞིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་དཔེར་ན་དེང་སང་depression་ཟེར་ན་ཚ་ད་ཡིད་ཁོང་དུ་ཆུད་པ་ཟེར་མ་རེད་པས། མྱ་ངན་གྱིས་མནར་བའི་གི་དེ་འདྲའི་གི་ན་ཚ་དེ་འདྲའི་ཕོག་མཁན་མང་པོ་འདུག་པ། ཨ་ནི་ད་ག་ནང་བཞིན་དེ་མང་པོ་ཞིག་འདུག་པ། ཅིག་མི་ཁ་ཤས་ད་དང་པོ་ཤ་རྒྱགས་པ་རུ་ཡོད་པ་ཡིན་ན། ཁོ་ཤ་རྒྱགས་པ་འདུག་བྱས་བྱས་ཨ་ནི་སོ་སོའི་གི་གྲོགས་པོ་དང་དེ་ཚོ་ཅིག་ལྷག་པར་དུ་སྤུ་གུ་དེ་འདྲའི་ལོ་ཆུང་ཆུང་དེ་འདྲ་ལོ་12་13་བྱས་བསྡད་མཁན་དེ་འདྲ། ཁོ་རང་ཚོའི་ད་སློབ་གྲོགས་དེ་ཚོས་ཁོ་ཤ་རྒྱགས་པ་འདུག་ཅིག་འདྲ་མི་འདྲ་མང་པོ་ལབ་དུས་ཙང་ནི་ཨ་ནི་ཁོས་དེ་ཤ་རྒྱགས་པ་ཡོད་པ་དེ་ལ་ཞེ་པོ་ཅིག་གིས་ཁོས་ག་རེ་ཞུ་ད་སོ་སོ་ཤ་རྒྱགས་པ་ཡོད་པ་ཡིན་དེ་སོ་སོར་ཞེ་པོ་ཅིག་ཕོག་ད་ཤ་རྒྱགས་པ་མི་ཡོང་ཡ་ཆེད་དུ་ཨ་ནི་དཔེ་ཁ་ལག་མ་ཟས་བྱས་རེད་པ། ཁ་ལག་མ་ཟས་བྱས་ཨ་ནི་དེ་འདྲ་དེ་ག་ལེ་ག་ལེ་ཨ་ནི་ཁ་ལག་ཟ་ལ་ཁ་ལག་ཁོ་རང་མཐོང་ཡོང་དུས་ནས་ཞེན་པ་ལོག་ཡ་དེ་འདྲ་ཞིག་གི་ཡང་ཟས་ནད་འདྲ་པོ་ཅིག་ཕོག་ནས། ཨ་ནི་བོད་མི་སྐམ་པོ་ཞེ་པོ་ཆགས་འགྲོ་ཡ་ཅིག་དེ་འདྲ་ལ་སོགས་པ་ད་དེ་འདྲ་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་མི་གཞན་དག་གིས་ཅིག་འདྲ་མི་འདྲ་ལབ་པ་དེ་འདྲ་ལ་བརྟེན་ཅིག་ཚིག་རྩུབ་པོ་བཏང་ཅིག་སྐྱོན་བརྗོད་བྱས་པ་དེ་འདྲ་ལ་བརྟེན་བྱས་ནས་ཡང་རང་སྲོག་བཅད་མཁན་དེ་འདྲ་ཡིན་ནའི་ག་ཚོད་དགོས་ཀྱི་ཡོད་རེད་པ། ད་དེ་ག་དེ་ཚང་མ་ལོ་མདོར་བསྡུས་ན་རང་གིས་རང་ལ་ཡིད་ཆེས་མེད་པ་དང་། ད་ག་ནང་བཞིན་རང་གིས་རང་ལ་གུ་ཡངས་མི་གཏོང་བ། ཨ་ནི་རང་གིས་རང་ལ་ཡང་ཡག་པོ་དེ་ཙམ་ཡོད་པ་མ་མཐོང་བ་ལ་སོགས་པ་ད་དེ་འདྲས་ཀྱི་རྐྱེན་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་སྐབས་འདི་ལ་ཡང་ང་ཚོའི་གི་ད་སྒྲུང་ཅིག་བཤད་དགོས་རེད་བསམ། ད་སྒྲུང་དངོས་གནས་ཀྱི་སྒྲུང་རེད། ད་ཡང་ལོ་རྒྱུས་དང་འབྲེལ་བའི་སྒྲུང་ཅིག་རེད། ད་དེ་མ་གཞི་ཚང་མས་མཁྱེན་གྱི་རེད། རྗེ་བཙུན་མི་ལ་རས་པ་དེ་ཨ་ནི་གཟའ་རྐྱང་རྐྱང་གསོལ་ནས་ང་རང་ཚོ་ཅིག་གི་གཟའ་པོ་རྐྱང་རྐྱང་གསོལ་བྱས་བཞུགས་པ་དེ་ལ་བརྟེན་ནས་ཨ་ནི་གཟུགས་པོའི་གི་ཤུགས་དེ་ཚོ་ཆུང་ཆུང་ཞེ་པོ་ཆགས། ཨ་ནི་སྐུ་གཟུགས་དེ་ལ་ཡང་མི་ཡིས་ཕལ་ཆེར་ལྟ་མི་ཕོད་པ་འདྲ་པོ་ཅིག་དཔེ་སྔོན་པོ་ཧམ་པ་ཏོག་ཙམ་ཅིག་ག་རེ་ཞུ་བ་ཅིག་དཔེ་ཅ་ལག་འདི་ང་རང་ཚོ་དེའི་ཤིང་ཏོག་དེ་འདྲ་ལ་ཡང་རུལ་འགྲོ་དུས་ཙང་ནས་ཅིག་དཀར་པོ་རུ་ཆགས་སྔོན་པོ་རུ་ཆགས་འགྲོ་གི་འདུག་བ། དེའི་བཟོ་ཅིག་ཧམ་པ་རུ་བྱས། ཨ་ནི་དཔེ་སྐུ་ཤ་སྐམ་པོ་ཞེ་པོ་བྱས། ད་ཕལ་ཆེར་ཅིག་གོམ་པ་ཞིག་ད་སྤོ་དུས་ཙང་ད་རིལ་འགྲོ་ས་རེད་བསམ་བསམ་རོ་ཅིག་དང་། དེ་ནས་ཞབས་དང་ཨ་ནི་ཕྱག་དེ་ཚོར་ལྟ་དུས་ད་ཕར་ཆག་འགྲོ་ས་རེད་བསམ་བསམ་ལམ་སང་ཆག་ཆོག་ཆོག་འདྲ་པོ་ཞེ་པོ་ཅིག་ད་དེ་འདྲའི་བྱས་ཅིག་ད་ཕར་ཕལ་ཆེར་ཅིག་མི་གཞན་དག་བལྟས་པ་ཡིན་ན་འདི་མི་དངོས་གནས་དྲང་གནས་ཅིག་ཡིན་དང་མིན་ཟེར་བ་དེ་འདྲའི་ཡིད་མ་ཆེས་མི་ཆེས་པ་རེད་པ། ད་དེ་འདྲའི་ཅིག་ལ་ཡང་གྱུར་འདུག་བ། དེ་གྱུར་ཡོང་དུས་ཙང་ནས་ཨ་ནི་ཐེངས་གཅིག་ལ་ཡང་མི་མང་པོ་ཞེ་པོ་ཅིག་ཨ་ནི་སྒྲོ་འཚོལ་ག་སླེབས་པ་རེད། བྱ་གི་སྒྲོ་ཡོད་རེད་པ། བྱ་གི་སྒྲོ་དེ་ཚོ་ ཡང་བཙལ་ནས་ཨེ་ན་དེ་གི་མདའ་བཟོ་ཡ་ལ་སོགས་པ་དེ་འདྲ་ལ་ཕན་ཐོགས་ཡོད་རེད་པ། དེ་འདྲ་དུས་བྱ་གི་སྒྲོ་དེ་ཚོ་ག་པར་ཡོད་རེད་ཟེར་ན་ཨ་ནི་བྲག་ཕུག་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་བྱ་གི་ཚང་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ལ་ཡ་ཨ་ནི་བྱ་གི་སྒྲོ་དེ་འདྲ་མང་པོ་ལྷག་བསྡད་ཡོད་ཟེར་བ། བྱས་ཙང་ད་མི་མང་པོ་ཞིག་བྱ་གི་སྒྲོ་འཚོལ་ག་ཨ་ནི་བྲག་ཕུག་རིའི་སྒང་ལ་ཡ་སླེབས་ནས་ཨ་ནི་བྲག་ཕུག་དེ་འདྲའི་ནང་ལོགས་ལ་ཡ་ལྟ་ག་ཡོང་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པ་བཞུགས་པ་ཁོ་ཚོས་མཐོང་འདུག་ཁོ་ཚོས་མི་ལ་རས་པ་མཐོང་བ་དང་ལམ་སང་ད་འདྲེ་འདུག་ལབ་བྱས། འོ་ད་འདི་ལ་འདྲེ་འདུག་ལབ་བྱས་ཨ་ནི་ཚང་མ་བྲོས་སོང་། ག་རེ་ཟེར་ན་ད་དེ་འདྲའི་བི་མི་སྐམ་པོ་སྔོན་པོ་ད་དེ་འདྲའི་སྐྲག་པོ་ཞེ་པོ་ཅིག་འདུག་བསམ་དྲན་པ་ད། ད་ཚང་མ་བྲོས་ཕྱིན་འདུག་དང་པོ་ད་འདི་ལ་འདྲེ་འདུག་ལབ་བྱས་བྲོས་ཕྱིན་འདུག་ས། དེ་ནས་མི་ལ་རས་པས་ད་ང་མི་ཡིན་བྱས་གསུངས་ཡོད་ས་རེད། ཁྱེད་རང་ཚོ་སྐྲག་པ་ང་མི་ཡིན་ཟེར། ད་མི་ཡིན་ཟེར་གསུངས་ནས་ད་དུང་ད་ཨིན་མིན་ལབ་ནས་ད་མི་དེ་ཚོས་ཨིན་མིན་ལབ་ནས་ད་འཁྲིས་ལ་བཅར་ཕོད་མི་འདུག་འཁྲིས་ལ་བཅར་མ་ཕོད། ཐག་རིང་པོ་ནས་བལྟས་ནས་པས་རྒྱང་ལྟ་བྱས་ནས་ཨོ་འདི་ལབ་འདུག་ག་མི་འདི་འདྲའི་རྩ་ནས་མི་འདི་འདྲ་ག་འདྲ་ཡིན་ནས་ཟེར་བས་ཤི་རྒྱུ་མེད་པ་དཔེ་ཁྱད་མཚར་པོ་རེད་ད། དངོས་གནས་བྱས་ན་ད་ཤི་ཚར་ས་རེད། འདི་གཟུགས་པོ་འདི་ལ་བལྟས་ད་ན་ཤི་ཚར་ས་རེད། ད་འདི་འདྲའི་ཁྱད་མཚར་པོ་ཞེ་པོ་རེད་ལབ་བྱས། ཨ་ནི་ཁོ་ཚོ་ད་གང་ལྟར་ཐག་རིང་པོ་ལྟ་འདུག་མ་གཏོགས་ཁོ་འཁྲིས་ལ་འགྲོ་ཕོད་མི་འདུག་འགྲོ་མ་ཕོད་བྱས་ཁོ་ཕྱིན་འདུག་ཁོ་རང་ཚོ་ཕར་ལོག་ཕྱིན་བྱས། ད་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཁ་སང་ཡོང་མཁན་གྱི་མི་དེ་ཚོའི་ནང་ལོགས་ནས་ད་མི་རྒན་པ་རེ་ཞིག་ཏོག་ཙམ་བསམ་བློ་བཏང་ཤེས་མཁན་རེ་ཞིག་ད་ཁོས་འདྲེ་ད་ཡིན་ས་མ་རེད། ད་ཁོ་ཅིག་ཉམས་ལེན་བྱེད་མཁན་རེ་ཞིག་མེད་འགྲོ་བསམ་བསམ་རེ་ཞིག་ཁོ་ཏོག་ཙམ་བསམ་བློ་རེ་ཞིག་འཁོར་བྱས་ཁོ་ཡང་བསྐྱར་སླེབས་འདུག་མི་དེ་རྒན་པ་རེ་བློ་ཁོག་ཆེ་འདྲ་ཅིག་མེད་འགྲོ། ད་ཁོ་ཡང་བསྐྱར་སླེབས་བྱས་ཨ་ནི་རྩམ་པ་ཏོག་ཙམ་ཞིག་ཁུར་བྱས་ཨ་ནི་རྗེ་བཙུན་མི་ལ་རས་པ་ཏོག་ཙམ་སྐད་ཆ་རེ་བཤད་པ། སྐད་ཆ་རེ་བཤད་ཨ་ནི་རྩམ་པ་ཏོག་ཙམ་ཕུལ་འདུག་བ། རྩམ་པ་ཏོག་ཙམ་ཕུལ་དུས་ཙང་ནས་ད་དེའི་སྔོན་ལ་མི་ལ་རས་པ་ལ་རྩམ་པ་ཁོ་རང་ཡོད་མ། ཟ་མ་ཐུབ་ཅིག་རྩམ་པ་ཡོད་མ། རྩམ་པ་མེད་དུས་ཙང་ད་རྩམ་པ་ཏོག་ཙམ་ཕུལ་དུས་ཙང་དེ་རྩམ་པ་ཏོག་ཙམ་ཅིག་ད་དེ་ཟ་གི་ཟ་བའི་ཐུག་པ་ཡོད་རེད་པ་ད། ཟ་བའི་ཐུག་པ་དེའི་ནང་ལོགས་ལ་ཨ་ནི་རྩམ་པ་ཏོག་ཙམ་ཅིག་བརྒྱབ་ནས་གསོལ་ཡོང་དུས་ཙང་ན་ད་པའི་སྐུ་ཁམས་དེ་ཚོ་ཡིན་ན་སྔར་དང་མི་འདྲ་བའི་པའི་བཟང་ཏིང་ངེ་འདྲ་པོ་ཅིག་དང་པའི་སྐུ་ཁམས་བདེ་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་རྟེན་འབྲེལ་སྙིང་པོའི་གི་གླུ་ཟེར་ཡ་དེ་སྐད་གྲགས་ཆེན་པོ་དེ་གསུངས་ཡིན་པ་རེད་པ། ད་ང་ཚོ་འདྲ་ཅིག་ཡིན་ན་དེ་རྩམ་པ་ཏོག་ཅིག་ཟ་བའི་ནང་བཏབ་བཞག་ན་ལམ་སང་ཅིག་བདེ་སང་ངེ་འགྲོ་ཡ་གང་མི་འདུག་བ་ང་ཚོ་ལ། ད་ཡིན་ནའི་མི་ལ་རས་པ་དེ་པའི་སྐུ་གཟུགས་སྐྱོ་སྐྱོ་གཉིས་ཀྱི། ད་ཟ་རྒྱུ་མེད་མེད་གཉིས་ཀྱི། རྩམ་པ་ཏོག་ཙམ་ཅིག་བཏབ་བཞག་ན་ད་དེ་གི་པའི་སྐུ་གཟུགས་ལ་ཡ་པའི་ཡ་གསོས་ཡོང་ཡ་འདྲ་པོ་ཅིག་དང་ཅིག་བཟང་ཏིང་ངེ་ཡོང་ཡ་འདྲ་པོ་ཅིག་དང་ཕན་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ང་རང་ཚོ་སྤྱིར་བཏང་མི་ང་རང་ཚོ་ག་དུས་ག་དུས་ཡིན་ནའི་ཟ་བསྡད་མཁན་མི་ཅིག་གིས་དེ་གི་ཚོར་བ་དེ་ང་ཚོ་ལ་ཏག་ཏག་ཡོང་ཐུབ་ཡ་ག་ལ་ཁག་པོ་རེད། ད་དེ་ནས་ཁོང་ལ་ཡང་རྩམ་པ་སྐྱེལ་མཁན་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན་གཤེན་རྡོར་མོ། གཤེན་རྡོར་མོ་ཟེར་ལབ་དགོས་རེད། ཨ་ནི་གཤེན་རྡོར་མོ་ཟེར་ཡ་དེ་ཨ་ནི་མི་ལ་རས་པ་ལ་རྩམ་པ་ཕུལ་ཚར་བའི་རྗེས་ལ་ཨ་ནི་ཁོ་ཕར་ཕྱིན་འདུག་ག་ཁོ་ཕར་ཕྱིན་རྗེས་ཨ་ནི་ཐེངས་གཅིག་ལ་ཡང་ལུང་པའི་གི་ཆང་སྟོན་ཅིག་གི་སྒང་ལ་ཡང་ཆང་གི་སྟོན་མོ་རུ་བྱས་ཆང་ས་རུ་རྒྱག་གི་མེད་འགྲོ། འོ་ད་དེ་འདྲ་ཅིག་སྐབས་ལ་ཡང་ཨ་ནི་ད་ཁོའི་གི་ད་མང་ཚོགས་ཀྱི་དཀྱིལ་ལ་ཡང་སྐད་ཆ་བཤད་འདུག་ག་སྐད་ཆ་བཤད་བྱས། འོ་ད་ལུང་པའི་གི་ཕུ་འདི་ལ་ཡ་མི་ལ་ཐོས་པ་དགའ་ཟེར་ཡ་ཅིག་འདུག་འོ་ད་དེ་ནི་པའི་ཆོས་མིན་པ་གཞན་དག་རྩ་ནས་བསམ་རྒྱུ་མི་འདུག་བསམ་རྒྱུ་མེད་མཁན་དེ་འདྲའི་མི་དྲག་པོ་ཞིག་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ཚོགས་བསགས་དགོས་བྱུང་ན་ད་དེའི་རྩ་ལ་ཡ་ང་རང་ཚོས་འབུལ་བ་ཕུལ་ག་འགྲོ་དགོས་འདུག་ཟེར་བྱས་ཨ་ནི་ལབ་འདུག་ག་དེ་ལབ་དུས་ཙང་ནས་དེའི་སྐབས་དེ་དུས་ཆང་ས་བྱས་པའི་བྱེད་ས་དེའི་གི་གྲས་ལ་ཡ། མི་ལ་རས་པའི་ཨ་ནེ་ཡོད་ཟེར། ཨ་ནེ། ཨ་ཁུ་དང་ཨ་ནེ་ཟེར་མི་ལ་རས་པ་སྡུག་པོ་བཏང་གི་ཡོད་པ། ད་ཨ་ནེ་དེ་ཡོད་ཟེར་བ། ད་ཨ་ནེ་ཡོད་དུས་ཙང་ཨ་ནེ་མི་ཚང་མས་གི་ཐོས་པ་དགའ་ལབ་དུས་ཙང་ལམ་སང་དེ་ཨ་ནེ་གི་ཚ་བོ་ཡིན་པ་ཧ་གོ་སོང་། ད་ཁྱོད་རང་ཨ་ནེ་རེད་བ་ཟེར། ད་མི་ལ་རས་པ་དེ་འདྲའི་སྐྱོ་པོ་ཞིག་བྱེད་གི་བསྡད་འདུག་ཆོས་བྱེད་དཔེ་མེད་བྱེད་དུས་ད་ཁྱོད་རང་སོང་ཟེར་ལབ་འདུག་ད་ཁྱོད་རང་འགྲོ་དགོས་རེད་ཟེར་ལབ་དུས་ཙང་ནས་ཨ་ནེ། ཨ་ནེ་གི་མིང་ཟེར་ལབ་ཤེས་ཡོད་མ་རེད་ད། ལས་མིང་ལབ་མ་ཤེས་བྱས་བྱས་ཨ་ནེ། ཨ་ནེ་གི་གཡོག་མོ་ཅིག་ཁྲིད་བྱས་ཨ་ནེ། ཤ་ཏོག་ཙམ་ཅིག་ཤ་ཏོག་ཙམ་ཅིག་དང་མར་ཏོག་ཙམ་ཅིག་ཁྱེར་བྱས་ཨ་ནེ་མི་ལ་རས་པ་མཇལ་ཁ་ཕྱིན་འདུག་མི་ལ་རས་པ་མཇལ་ཁ་འགྲོ་དུས་ཙང་ནས་སྐབས་དེ་དུས་ཙང་ནས་མི་ལ་རས་པ་ཐུན་ལ་བཞུགས་དུས། ཐུན་ལ་བཞུགས། ཐུན་རྩ་ནས་མ་གྲོལ་བྱས་བྱས་ ཐུན་མ་གྲོལ་དུས་མི་ལ་རས་པས་ཡ་བྱེད་ཀྱི་མ་རེད། ཡ་མ་བྱས་དུས་ཨ་ནི་སྐོར་དང་པོ་ནས་མི་ལ་རས་པ་ཞེ་དྲག་དགའ་པོ་ཡོད་མ་རེད། འདིའི་སྒང་སྤྲོ་ཐུང་ཐུང་རེ་བྱེད་དུས་ཙང་ད་ཡ་ནས་བྱེད་ཀྱི་མི་འདུག་བསམ་བྱས། དེ་མར་དེ་ཤ་དེ་དེའི་སྤང་ཅིག་སྒང་ལ་ཕར་བཞག་ནས་རྒྱུགས་སོང་ལོག་སོང་། ལོག་འགྲོ་དུས་ཙང་ནས་ཨ་ནི་མི་ལ་རས་པའི་གི་ཨ་ནེ་སླེབས་ཡོད་པ་དང་ཨ་ནེ་གི་དཔེ་དེ་མར་དང་ཤ་དེ་སྤང་གི་སྒང་ལ་བཞག་ཡོད་པ་དེ་ཁོང་གིས་གཟིགས་མི་འདུག་མ་གཟིགས་བྱས་བྱས་ཕ་གིར་ལྷག་བསྡད་དུས་ཙང་ནས་ཨ་ནི་ད་ག་རང་ལ་ཡ་ཝ་དང་སྤྱང་ཀི་དེ་ཚོ་རྒྱུགས་ཡོང་ནས་ཨ་ནི་མར་དང་དེ་ཤ་དང་ཚང་མ་ལོག་ཁྱེར་སོང་། ཨ་ནི་མི་ལ་རས་པ་ལ་གང་ག་རག་ཡོང་། ད་དེ་ནས་ད་ལུང་པའི་ཕུ་དེ་ལ་མི་ལ་ཐོས་པ་དགའ་ཟེར་ཡ་ཅིག་འདུག་ཟེར་བྱས་ད་མི་གཅིག་གིས་གཅིག་ལ་བཤད་གཅིག་གིས་གཅིག་ལ་བཤད་དུས་ཙང་ནས་མཐའ་མ་དེ་ལ་ཡ་མི་ལ་རས་པའི་སྲིང་མོ་ཡོད་རེད་པ། སྲིང་མོ་དཔལ་ལྡན། སྲིང་མོ་དཔལ་ལྡན་གྱིས་ཧ་གོ་འདུག་ག་ཧ་གོ་དུས་ཙང་ཨ་ནི་སྲིང་མོ་དཔལ་ལྡན་དེ་ཨ་ནེའི་རྩ་ལ་ཕྱིན་འདུག་ག་ཨ་ནེའི་རྩ་ལ་ཨ་ནེ་དེ་མི་ལ་རས་པ་མཇལ་ཕྱིན་པ་ཟེར་དུས་ཙང་ཨ་ནི་ཨ་ནེའི་རྩ་ལ་ཕྱིན་ནས་སྐད་ཆ་དྲི་ག་ཕྱིན་འདུག་ག་སྐད་ཆ་དྲིས་དུས་ཙང་ཨ་ནེ་གིས་དེ་ནས་སྲིང་མོ་ལ་ལབ་འདུག་ད་ངས་ཏོག་ཙམ་ཁྱེར་ཅིག་ཕྱིན་པ་ཡིན། འབུལ་བ་ཕུལ་ཡ་ཁུར་ནས་ཕྱིན་པ་ཡིན་ཏེ། ཁོས་གིས་དེ་ནས་ཡ་བྱེད་ཀྱི་མི་འདུག་ཡ་བྱེད་མཁན་འགྲོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ལ་ཡག་པོ་ཅིག་ཡ་བྱས་མ་སོང་། ད་ཁྱོད་རང་སྲིང་མོ་ཡིན་དུས་ཙང་ནས་གཅིག་བྱས་ན་ཡ་བྱེད་མདོག་ཁ་པོ་རེད་ལབ་ནས་ད་ཨ་ནེ་གིས་སྲིང་མོ་ལ་ཡ་འདི་འདྲས་འགྲོ་དགོས་རེད་ཟེར་ལམ་ཁ་ཚང་མ་ལབ་བྱས་ཨ་ནི་སྲིང་མོ་བཏང་འདུག་ད་སྲིང་མོ་དེ་ཨ་ནི་ཨ་ནེས་བཤད་པ་ནང་བཞིན་བྱས་བྱས་ཨ་ནི་ལམ་ཁ་དེ་བརྒྱུད་བྱས་ནས་ད་ལྟ་དེ་མི་ལ་རས་པ་བཞུགས་སའི་གི་བྲག་ཕུག་སྒོའི་རྩ་ལ་ཕྱིན་ནས་ཨ་ནི་བྲག་ཕུག་སྒོའི་རྩ་ནས་ཡར་སྐད་བརྒྱབ་འགྲོ། ད་ཐོས་པ་དགའ་སྐད་བརྒྱབ་མེད་འགྲོ། སྐད་བརྒྱབ་དུས་ཙང་ཨ་ནི་མི་ལ་རས་པ་དེ་ཨ་ནི་ག་ལེ་ག་ལེ་བྱས་བྱས་བྲག་ཕུག་སྒོའི་རྩ་ནས་མར་ཐོན་འདུག་མར་ཐོན་དུས་ཙང་ནི་སྲིང་མོས་གི་དང་པོ་ག་རེ་དྲན་སོང་། མི་སྐམ་པོ་འདི་ཞེ་པོ་འདི་འདྲས་པས་ངའི་གི་སྤུན་ཀྱག་ག་པར་ཡིན་གྱི་རེད་ལབ་ནས་ཏོག་ཙམ་མར་བྲོས་འདུག་ག་རེ་ཟེར་དཔལ་ལྡན་གྱིས་ངོ་ཤེས་དགོས་པ་ད། ངོ་རྩ་ནས་མི་ཤེས་མཁན་པའི་མི་ཞེད་སྣང་ཚ་པོ་ཞེ་པོ་ཆགས་ཚར། ད་དེ་ནས་མི་ལ་རས་པའི་གི་སྲིང་མོ་ཡིན་པ་ཧ་གོ། མཁྱེན་ནས་ན་ཡར་ཤོག་གསུངས་འདུག་ཡར་ཤོག་གསུངས་འདུག་ཙང་ཨ་ནི་དེ་སྲིང་མོ་གི་ད་གདོང་པ་མ་ཤེས་ན་སྐད་ངོ་ཤེས་ནས། སྐད་ངོ་ཤེས་ནས་ཨ་ནི་ཡར་བྲག་ཕུག་ནང་ཕྱིན་བྱས། ཨ་ནི་མི་ལ་རས་པ་ལ་ཡག་པོ་ལྟ་དུས་ཙང་ནས་ད་མི་ལ་རས་པ་དེ་སྐབས་དེ་དུས་ག་འདྲ་རེད་རེད་འདུག་ཟེར་ན་བ་སྤུ་ཐམས་ཅད་དེ་སྔོན་པོ་ཆགས་ཚར། ཟ་ཟས་ཟས་ནི་བ་སྤུ་ཐམས་ཅད་སྔོན་པོ་ཆགས་ཚར། ལུས་པོ་ཀེང་རུས་ནང་བཞིན་རུས་པ་མ་གཏོགས་ཅིག་ཕལ་ཆེར་ད་ཤ་དེ་འདྲས་མེད་དེ་ངེས་རུ་ཀེང་རུས་ནང་བཞིན་ཆགས། ཨ་ནི་སྣ་དེ་ཚོ་དཔེ་རྡིབ་རྡིབ་ཆགས། མིག་དེ་གི་དེ་ཚང་མ་ལོ་ཕར་རྡིབ་རྡིབ་ཆགས། གཞན་དག་ཕར་བཞག་ནས་བཀའ་མོལ་ཡག་པོ་གསུང་ཐུབ་ཀྱི་མ་རེད། བཀའ་མོལ་གསུང་དུས་ཙང་ཁོ་ཤུགས་མེད་ཙང་གཟུགས་པོ་ལ་ཁོ་རང་ཤུགས་རྩ་ནས་མེད་ཙང་རྡིབ་རྡིབ་ཆགས། ད་ག་འདྲ་དཔེ་ཅིག་ག་རེ་ཞུ་རེད་ཅིག་ལྟ་ཡོང་དུས་ནི་དཔེ་སེམས་སྐྱོ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་བ། ད་དེ་བྱ་དུས་ཙང་ཨ་ནི་སྲིང་མོ་ཁོ་རང་དབང་མེད་པར་མིག་ཆུ་ཤོར། མིག་ཆུ་ཤོར། ད་འཛམ་བུ་གླིང་སྒང་ལ་ངའི་མིང་སྲིང་གཉིས་ལས་སྡུག་པ་མི་འདུག་ལབ་ནས་ཨ་ནི་རྗེ་བཙུན་མི་ལ་རས་པའི་གི་དེ་པུས་མོ་གཉིས་ཀྱི་བར་དུ་ལ་མགོ་བཅུག་ནས་དེ་ནི་ད་ངུས་འདུག་ག་ད་ངུ་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་སྲིང་མོའི་གི་ལག་པ་ནས་བཟུང་བྱས་ཨ་ནི་སེམས་གསོའི་གི་མགུར་མང་པོ་གསུངས་པ། ད་མགུར་གསུངས། ད་མགུར་མང་པོ་ཅིག་གསུངས། ད་དེ་གསུངས་མགུར་གོ་དེ་ཞུ་མོ་བ་བྱས། ད་དེ་ནས་སྲིང་མོས་ཀྱིས་ད་ང་ལ་ནི་སྤྲང་མོ་ཡིན། ང་ལ་ནི་ཕུལ་ཡ་མི་འདུག་ཨ་ནི་ཁྱེད་ལ་ནི་མར་གནང་ཡ་མི་འདུག་ད་གང་བྱེད་དགོས་རེད། ད་གང་བྱེད་དགོས་རེད་ལབ་དུས་ཙང་ཨ་ནི་ཟ་མ་གཏོགས་བཙོ་ཡ་ཡོད་མ་རེད། ད་དེ་རེད་དུས་ཙང་ནས་ད་སྲིང་མོ་ལ་ཡ་དེ་གཟའ་འཚོལ་བཅུག་འདུག་གཟའ་འཚོལ་བཅུག་དུས་ཙང་ནས་ཨ་ནི་སྲིང་མོའི་གི་བསམ་པ་ལ་ཡ་ཨ་ནི་གཟའ་བཀོད་དེ་དུས་ཙང་ད་དེའི་ནང་ལ་ཅིག་ད་དེ་ནམ་རྒྱུན་དཔེར་ན་ཐུག་པ་རུ་ལྟ་བ་ཡིན་ན་དེའི་ནང་ལོགས་ལ་ཡ་ཅིག་སྨན་སྣ་རུ་དེ་འདྲ་བཏབ་ཡ་ཡོད་རེད། སྨན་སྣ་དང་ཚྭ་འདྲ་དེ་འདྲ་བཏབ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁ་སང་ཨ་ནེ་གིས་འབུལ་བ་ཏོག་ཙམ་བསྐྱལ་བ་ཡིན་ཟེར་གྱི་འདུག་དེ་ནས་ཏོག་ཙམ་ལྷག་ཡོད་ཀྱི་རེད་བསམ་བྱས། དེ་ནས་དཔལ་ལྡན་གྱིས་ད་གཟའ་ལ་ཡ་ཏོག་ཙམ་ཅིག་དེའི་ནང་ལ་སྨན་སྣ་འདྲ་བཏབ་དགོས་འདུག་ཚྭ་འདྲ་བཏབ་དགོས་འདུག་ག་རེ་བྱེད་དགོས་རེད། ཚྭ་ག་པར་ཡོད་རེད་ཞུས་འདུག་ཡོད་མ་རེད། ཚྭ་ག་པར་ཡོད། ཁོང་གིས་ག་རེ་གསུངས་འདུག་ཟེར་ན་ཚྭ་ཡོད་ན་ཟས་རེད། ང་ལ་ཟས་ཟ་ཡ་ཡོད་མ་རེད། ཚྭ་གི་ཚབ་ལ་གཟའ་ཐོབ་ཟེར་ལབ་ནས་པས། ད་སྨན་སྣ་གི་ཚབ་ལ་གཟའ་པོ་ཁོ་རང་བཏབ། ཚྭ་གི་ཚབ་ལ་ཡང་གཟའ་པོ་ཁོ་རང་བཏབ་ཡ་མ་གཏོགས་ཅིག་གིས་ཨ་ནི་གཞན་ཅིག་ཟས་ལ་ཅིག་བྲོ་བ་ཡོང་ཡ་གི་དེ་འདྲས་ཀྱི་པའི་ སྨན་སྣ་ལ་སོགས་གང་གང་ཡོང་དེ་ནས་དུས་ཙང་གཟའ་ལན་གསུམ་བཏབ་ཟེར། གཟའ་དེ་ཨ་ནི་ལན་གསུམ་བཏབ་ནས་ཨ་ནི་རྗེ་བཙུན་ལ་ཡར་ཕུལ་དུས་ཙང་ནས་རྗེ་བཙུན་གྱིས་ཞིམ་མདོག་ཁ་པོ་ཞེ་པོ་བྱས་ཅིག་མཆོད་སོང་། སྲིང་མོ་དེ་སྤྲང་པོ་རེད་དེ། ཁོང་གི་ཞལ་ལག་དེ་ལ་ད་ཀྱང་ནི་སྐྱུག་བྲོ་བ་མ་གཏོགས་ཅིག་གི་པའི་ཞིམ་སྣང་རྩ་ནས་ཤར་གོ། སྤྲང་པོ་ཡིན་ན་ཡང་ཞིམ་སྣང་ཤར་གོ། ཡིན་ན་ཡང་རྗེ་བཙུན་དེ་ཞིམ་མདོག་ཁ་པོ་ཞེ་པོ་ཅིག་མཆོད་སོང་། ད་དེ་ནས་ཡིན་དུས་ཙང་ད་དངོས་གནས་རེད་ནི་ཞལ་ལག་ཡག་པོ་མཆོད་ཡ་མི་འདུག་བསམ། དེ་ནས་ཡང་མིག་ཆུ་བཏང་འདུག་བ། སྲིང་མོ་མིག་ཆུ་བཏང་། ད་སྲིང་མོ་ག་རེ་ལབ་འདུག་ཟེར། ད་ང་རང་གཉིས་མིང་སྲིང་གཉིས་འདི་འདྲའི་ཅིག་བསྡད་དེ་ནས་ཉི་མ་གཅིག་ལ་མི་ཚེ་འཁྱོལ་ས་མ་རེད། དེ་ལས་ད་ཁྱེད་རང་ཁྱེད་དེ་གཅིག་བསོད་སྙོམས་སློང་ག་ཕེབས་ན་ཡག་པོ་མེད་འགྲོ་ཞུས་འདུག་བ། དེ་ཞུ་དུས་ཙང་ཨ་ནི་རྗེ་བཙུན་གྱིས་ད་ང་འདི་ཡ་ཅིག་ཉམས་ལེན་རུ་ཏོག་ཙམ་ཨེ་ཡོང་བསམ་དྲན་བསྡད་ཡོད། དེ་ནས་བསོད་སྙོམས་སློང་ག་འགྲོ་ཡག་གི་དུས་ཚོད་མི་འདུག་ལ། བསོད་སྙོམས་སློང་ཐབས་མི་འདུག་གསུངས་འདུག་དེ་ནས་ད་སྲིང་མོས་ད་གང་དྲག་ཅི་དྲག་བསམ་ནས་ད་མོ་རང་རང་ཕྱིན་འདུག་བ། བསོད་སྙོམས་སློང་ག་ཕྱིན་པས་ལུང་པའི་གི་ཕུ་ལ་རྒྱུག་མདའ་ལ་རྒྱུག་ནས་པས་ཡར་རྒྱུག་མར་རྒྱུག་མང་པོ་བྱས་ནས་ཨ་ནི་སྤྲང་རྩམ་ཏོག་ཙམ་རྙེད་འདུག་བ། སྤྲང་པོ་ལ་ཡར་སྤྲད་ཡག་རྩམ་པ་ཡོད་རེད་བ། སྤྲང་པོའི་རྩམ་པ་ཏོག་ཙམ་རྙེད་ནས་ཨ་ནི་དེ་རྗེ་བཙུན་ལ་ཡར་ཕུལ་འདུག་བ། ཕུལ་དུས་ཙང་ནས་དེ་དུས་ཙང་ནས་དེ་ཕུལ་ག་འགྲོ་དུས་ཙང་ནས་ཨ་ནི་རྗེ་བཙུན་ནམ་རྒྱུན་ནས་ན་བཟའ་གས་མཆོད་ཡ་མི་འདུག་བ། དེ་སྤྲང་རྩམ་ཕུལ་ག་འགྲོ་དུས་རྗེ་བཙུན་ན་བཟའ་མ་མཆོད་པ་ཅིག་གས་གས་བཞུགས་བསྡད་པ་དང་ཐུག་དུས་ཙང་ནས་ཨ་ནི་སྲིང་མོ་གིས་ལབ་འདུག་བ། སྲིང་མོ་གིས་ད་པས་ཁྱོད་རང་པས་སྲིང་མོ་ལ་ཡང་ངོ་ཚ་འཛེམ་ཤེས་ཀྱི་མི་འདུག་དེ་ནས་ད་ཁྱོད་རང་མིང་མི་ལབ་ན་མ་རེད། མིའི་མིང་ཅིག་མ་གཏོགས་ཅིག་མིའི་མིང་ཐོགས་ས་མ་རེད་ད། མི་ཟེར་ན་ད་མི་རེད་མིན་མིའི་གྲས་ལ་མི་འདུག་ལབ་དུས་ཙང་ད་དེ་དུས་ཡང་རྗེ་བཙུན་གྱིས་མགུར་མང་པོ་གསུངས་བྱས་ད་དེ་འདྲ་བྱས་བསྡད་པ་ཅིག་ཡོད་རེད། ད་དེ་ཞུ་མི་དགོས་བྱས། ད་དེའི་རྗེས་ལ་ཡང་ཨ་ནི་ཡང་བསྐྱར་སྲིང་མོ་དེ་ཨ་ནི་སྤྲང་ལ་ཕྱིན་བྱས་བསོད་སྙོམས་སློང་ག་འགྲོ་དུས་ཙང་ཨ་ནི་ལམ་ཁ་ལ་ཡང་བ་རི་ལོ་ཙཱ་བ་མཇལ་འདུག་བ་རི་ལོ་ཙཱ་བ་དེ་དེ་དུས་ཙང་ནས་ཅིག་གདུལ་བྱ་རྒྱས་པོ་རུ་ཞུ་ཅིང་མཛད་འཕྲིན་རྒྱས་པོ་ཡོད་དུས་ཙང་ད་ཁོང་པའི་བླ་མ་བླ་ཆེན་ནང་བཞིན་བྱས་བྱས་འོག་ལ་སྟག་རྒྱབ་ལ་བེར་ཨ་ནི་སྒང་ལ་གདུགས་ཕུབ་ནས་ཨ་ནི་ཆོས་གསུངས་ནས་པའི་རྫིག་པོ་ཞུ་བྱས་བྱས་བཞུགས་བསྡད་པ་ཅིག་མཐོང་དུས་ཙང་ད་སྲིང་མོ་དེ་གི་བསམ་བློའི་ནང་ལ་ད་ཆོས་པ་ཟེར་མཁན་འདི་འདྲས་ཅིག་དགོས་པ་རེད་ད། པའི་བསོད་ནམས་ཡོད་མཁན་ཕར་ལྟ་དུས་ནས་པའི་བསོད་ནམས་ཆེ་བསམ་བསམ་འདི་འདྲས་འདུག་ད་ངའི་མིང་པོ་དེ་ནི་ཚེ་མ་འཁྱོལ་ནས་ཆོས་པ་ཡིན་ན་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད་ད། སོ་སོ་དེ་ནི་ཤི་འགྲོ་ཤི་འགྲོ་བྱས་བསྡད་བསྡད་ཡོད་རེད། ད་འདི་འདྲས་བྱས་ན་རྩ་ནས་འགྲིག་ས་མ་རེད་བསམ། དེ་ནས་མོ་ལུང་པའི་གི་ཕུ་རྒྱུག་མདའ་རྒྱུག་ལུང་པའི་ཕུ་དང་མདའ་ལ་མང་པོ་ཞིག་རྒྱུག་ནས་ད་ལྟ་འདི་འདྲས་ཡོད་རེད་པ། འབྲོག་པ་དེ་འདྲས་ཀྱི་རུ་བ་སྤོ་ཚར་བའི་རྗེས་ལ་ཡང་ཨ་ནི་མཚེར་ཤུལ་ཡོད་རེད་པ། རུ་བ་སྤོ་སའི་གི་མཚེར་ཤུལ། མཚེར་ཤུལ་དེ་འདྲའི་ནང་ལོགས་ལ་ཏོག་ཙམ་ཅིག་བལ་དེ་འདྲ་ཏོག་ཙམ་ལྷག་བསྡད་ཡོད་ས་རེད་པ། བལ་དེ་འདྲ་ཏོག་ཙམ་མར་གཡུག་བཞག་རྒྱུ་དེ་འདྲ། གད་སྙིགས་ནང་བཞིན་གཡུག་བཞག་རྒྱུ་དེ་འདྲ། དེ་ཚོ་ཚང་མ་ཚུར་རུག་རུག་བཟོས། དེ་ནས་ཁྱི་གི་སྤུ་དང་ར་གི་སྤུ་དེ་འདྲ་ཚང་མ་ཚུར་རུག་རུག་བཟོས་ནས་ཨ་ནི་སྣམ་བུ་ཅིག་བཟོས་འདུག་སྣམ་བུ་ཅིག་བཟོས་བྱས་ཨ་ནི་དེ་རྗེ་བཙུན་ལ་ཡང་ཕུལ་ནས་ད་ཁྱེད་ན་བཟའ་ཅིག་དགོས་ས་རེད་ད། སྦྱིན་བདག་གང་མེད་ན་ཅིག་ན་བཟའ་ཅིག་དགོས་ས་རེད། མ་གཞི་ནས་མི་ཚོ་དཔེར་ན་བ་རི་ལོ་ཙཱ་བ་ཟེར་མཁན་དེ་དངོས་གནས་དྲང་གནས་ད་དེ་འདྲས་འདུག་སྐུ་བསོད་དབང་ཐང་དེ་འདྲས་འདུག་ད་ཁྱེད་ཀྱི་ཆོས་དེ་གི་ཆོས་ཅིག་ཡོང་ས་མ་རེད་ད། དེ་ལས་སྣམ་བུ་དེ་ལས་ཡང་ཨ་ནི་གོས་བཟོས། བླ་མ་བ་རི་ལོ་ཙཱ་བའི་ཉེ་གནས་བྱས་ན་དགའ་ས་རེད་མ་གཏོགས་ཁྱེད་འདི་འདྲས་བྱས་ན་མི་ཚེ་འཁྱོལ་ས་མ་རེད་ཞུས་འདུག་ག་ད་དེ་ལ་ཡང་ཨ་ནི་ཁོང་གིས་ཆོས་བརྒྱད་སྤོང་ཚུལ་མགུར་ལ་སོགས་པ་མང་པོ་ཞིག་གསུངས་རེད་བ། ད་ཐ་མ་ཐ་མ་དེར་ངས་དེ་ལྟར་ཞུ་ཡག་དེ་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། དེ་ནས་ཡང་བསྐྱར་དེ་སྲིང་མོ་དེ་ཡང་བསོད་སྙོམས་སློང་ག་ཕྱིན་བྱས་ཅིག་རྩམ་པ་ཏོག་ཙམ་ཅིག་དང་ཆང་ཏོག་ཙམ་ཅིག་རག་འདུག་བ། ཨ་ནི་འདི་རག་ཅིག་ཡར་ཡོང་ནས་ཨ་ནི་མི་ལ་རས་པའི་སྐུ་མདུན་ལ་བཅར་བྱས་ཨ་ནི་ཚོགས་འཁོར་འདྲ་པོ་ཅིག་དེ་ལ་ད་རྩམ་པ་དང་ཆང་ཡོད་པ་ཡིན་དུས་ཚོགས་འཁོར་འདྲ་པོ་ཅིག་བསྐོར་འདུག་བ། ཚོགས་འཁོར་བསྐོར་བྱས་ཨ་ནི་དེའི་སྐབས་དེ་དུས་ཙམ་མི་ལ་རས་པས་ག་གསུངས། ད་ཁྱོད་རང་མ་འོངས་པ་ལ་སྲིང་མོ་ཁྱོད་རང་ཡོང་དགོས་མ་རེད་ཟེར། ངའི་རྩ་ལ་ཡོང་དགོས་མ་རེད། ད་ངས་ཆོས་བྱས་ཡང་ཁྱོད་འདི་འདྲ་བའི་ཡང་རྟག་པར་ཞིག་ཡོང་བསྡད་ན་ཨ་ནི་ང་ལ་ཡང་ཏོག་ཙམ་བར་ཆད་རབ་ཡོང་གི་འདུག་དེ་འདྲ་ཁྱོད་རང་ཡོང་དགོས་མ་རེད་ལབ་ནས་ཨ་ནི་བསམ་པ་རྫོགས་ལུགས་ཀྱི་མགུར་ཟེར་ཡ་དེ་གསུངས་ཡིན་པ་རེད་བ། དེ་བསམ་པ་རྫོགས་ལུགས་ཀྱི་མགུར་དེ་ཏོག་ཏོག་ཙམ་མི་འདྲ་རབ་ཡོང་གི་འདུག་ངས་དེ་ལྟ་དེ་དེ་རེད་ག་ཟེར་མཛོད་ནག་མའི་ནང་ལོགས་ལ་གསུངས་བཞག་པ་དེ་རེད། ད་དེ་ཅི་མ་ཞིག་ཀློག་བཞག་ན་ཡག་པོ་མེད་འགྲོ་བསམ་དྲན་སོང་། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ང་སྐྱིད་པ་དགྲ་ཡིས་མ་ཚོར་ཞིང་། སྡུག་པ་གཉེན་གྱིས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ང་གྲང་བ་ཕ་ཡིས་མ་ཚོར་ཞིང་། ལྟོགས་པ་མ་ཡིས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ན་བ་སྲིང་མོས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ད་འདི་ཤ་རུས་འདི་ནོར་འདུག་ད། ངས་ཤ་རུས་སྦྲང་བུས་འཇིབ་པ་དང་། རྩ་རྒྱུས་འབུ་ཡིས་ཟ་བ་རུ། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ང་ཤི་བ་མི་ཡིས་མ་ཚོར་ཞིང་། རོ་རུལ་བྱ་ཡིས་མ་མཐོང་བར། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ང་མགོ་ན་མི་ཕྱེད་མེད་པ་དང་། ནང་ན་ཁྲག་ཆད་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ངའི་རོ་ལ་ཁུར་མི་མེད་པ་དང་། ཤི་བའི་ངུ་མི་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ང་གར་སོང་འདྲི་མི་མེད་པ་དང་། འདི་སོང་བལྟས་སོང་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་འདི། འགྲོ་བའི་དོན་དུ་ཐེབས་པར་ཤོག། འོ་ད་དེ་འདྲའི་ཞིག་གསུངས་འདུག་བ། ཨ་ཡ། བྱས་ཙང་ད་འདི་ལ་ཡང་བལྟས་པ་ཡིན་མིན་ན། ང་ཚོས་ག་རེ་ཞུ་ཟེར་བའི་བློ་ཐག་རྦད་ཀྱིས་བཅད་ནས་ག་རེ་ཞུ་བ་ད་ཅིག་གྲང་བ་ཡིན་ན་ཡང་ཕ་ཡིས་མི་ཚོར་བ། ལྟོགས་པ་དེ་མ་ཡིས་མ་ཚོར་བ་དེ་འདྲ་བྱུང་སོང་ན་ང་བསམ་པ་འགྲུབ་པ་ཡིན། ཨ་ནི་ང་ཤི་བ་དེ་མི་གཞན་དག་གིས་མ་ཚོར་བ་བྱས། རོ་རུལ་སོང་བ་དེ་བྱ་གིས་ཡང་མ་ཚོར་བ་དེ་འདྲ་བྱུང་སོང་ན་ཨ་ནི་བསམ་པ་འགྲུབ་པ་ཡིན་གསུང་ཡ་རེད་པ། ད་དེ་འདྲའི་མང་པོ་ཞིག་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ད་འདི་ལ་ཡང་བལྟས་པ་ཡིན་ན་ཨ་ནི་ང་ཚོའི་གི་ག་རེ་ཞུ་བ་ཅིག་ཆོས་པ་ཟེར་ཡ་དེ་ད་ཆོས་ཉམས་ལེན་བྱེད་མཁན་ཟེར་མ་རེད་པས་ད། ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ང་ཚོ་ཅིག་མི་གཞན་དག་གི་མཐོང་ཚུལ་གཅིག་པུའི་ནང་ལོགས་ལ་ཡ། མི་གཞན་དག་གི་ལྟ་སྟངས་དང་མཐོང་ཚུལ་གཅིག་པུའི་ནང་ལོགས་ལ་ཡ་འཚོ་ནས་བསྡད་ཡ་ཡོད་མ་རེད། རང་གི་ཆུ་ཚད་དང་བའི་འཇོན་ཐང་ག་ཚོད་ཡོད་མེད་ཟེར་ཡ་དེ། གཞན་གྱིས་རང་ལ་གལ་ཆེན་པོ་བརྩི་མ་བརྩི་དང་དོ་སྣང་བྱས་མ་བྱས་ཡང་ན་ངོས་ལེན་བྱས་མ་བྱས་དེ་ཙམ་ཞིག་གིས་པའི་ཐག་བཅད་སོང་བ་རེད། སོ་སོ་ལ་ཆུ་ཚད་ག་ཚོད་ཡོད་པ་དང་འཇོན་ཐང་ག་ཚོད་ཡོད་མེད་དེ་མི་གཞན་དག་གིས་ཨ་ནི་སོ་སོ་ལ་ཡ་གལ་ཆེན་པོ་བརྩི་མ་བརྩི་དང་དོ་སྣང་བྱས་མ་བྱས་ངོས་ལེན་བྱས་མ་བྱས་དེ་ཙམ་ཞིག་ཐག་བཅད་ཡ་ཡོད་མ་རེད། སོ་སོ་ག་ཚོད་ཡག་པོ་ཡོད་པ་དང་སོ་སོ་ག་ཚོད་སྡུག་པོ་ཡོད་པ་དེ་མི་གཞན་དག་གཅིག་པུས་ཀྱིས་ཐག་གཅོད་བྱེད་ཐུབ་ཡ་ཆགས་ཡོད། ང་རང་ཚོ་བློ་སྦྱོང་དོན་བདུན་མའི་ནང་ལོགས་ནས་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་གསུངས་ཡོད་པ། དེ་ནང་བཞིན་བྱས་རྗེས་སོ་སོ་ཡག་པོ་ཡིན་མིན་ཟེར་ཡ་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་རང་བློ་ཚད་མ་དང་། དེ་བཞིན་དུ་ཅིག་དམ་པའི་གི་ཆོས་དང་བླ་མའི་གདམས་ངག་གི་ཚད་གཞི་ལ་བལྟས་ནས་ཐག་གཅོད་དགོས་པ་རེད་མ་གཏོགས་ཅིག་གིས་མི་གཞན་དག་གི་ཨ་ནི་མཐོང་ཚུལ་དང་། མི་གཞན་དག་གི་བསམ་ཚུལ་ཙམ་ལ་བལྟས་ནས་ཐག་བཅད་ཡ་ཡོད། ང་རང་ཚོས་ཀྱི་ཅིག་ཡིད་ཆེས་ཟེར་ན་འདྲ་འདུག་སོ་སོ་ལ་ཅིག་ཡིད་ཆེས་ཡོང་ཡ་དང་། སོ་སོ་ལ་ཡ་སྤོབས་པ་ཡོང་ཡ་དེ་གཙོ་བོ་དམ་པའི་གི་ཆོས་དང་ཉམས་ལེན་ལ་བརྟེན་ནས་སྤོབས་པ་ཡོང་དགོས་ཡ་ཅིག་རེད་འདུག་དངོས་གནས་བྱས་པ་ཡིན་ན། ང་རང་ཚོ་ལ་ཅིག་སེམས་ལྷག་བསམ་རྣམ་པར་དག་པ་འདྲ་པོ་ཅིག་ཡོད། བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་ཡོད། བྱམས་སྙིང་རྗེ་འདྲ་པོ་ཅིག་ཡོད་པ་ཡིན་ན་ད་ག་རང་སོ་སོ་སྤོབས་པ་བྱེད་ཆོག་ཡ་ཅིག་དང་། ད་ག་རང་ཅིག་ཡིད་བདེ་བའི་རྒྱུ་འདྲ་པོ་ཅིག་ཆགས་བསྡད་འདུག་སོ་སོ་ལ་ཅིག་ནོར་བུ་རིན་ཐང་བྲལ་བ་འདྲ་པོ་ཅིག་དང་སོ་སོ་ལ་རྩ་ཆེན་པོ་དེ་འདྲ་ཅིག་ཡོད་བསམ་བསམ་ཅིག་ངོ་ཤེས་དགོས་འདུག་མདོར་ན་མི་གཞན་དག་གིས་ཅིག་སྣང་ཆུང་དང་ཁྱད་གསོད་བྱེད་ཀྱི་འདུག་བསམ་བྱས་ནས་ང་ཚོ་ཅིག་སེམས་འཁྲུག་ཡ་ཡོད་མ་རེད། ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་སོ་སོའི་གི་མི་ཚེའི་གི་ལས་དོན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་རང་གི་བསམ་སྤྱོད་ལ་ཡང་ལེགས་པར་བརྟག་དཔྱད་བྱས་དེ་ཆོས་དང་མཐུན་གྱི་འདུག་མི་འདུག་བལྟ་དགོས་རེད་མ་གཏོགས་ཅིག་མི་གཞན་དག་གི་སྣང་བ་ལ་འགྲོ་གི་འདུག་མི་འདུག་དེ་དག་དེ་གཙོ་བོ་ཆགས་བསྡད་ཡོད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་མིའི་གི་ལྟ་སྣང་མཐོང་ཕྱོགས་ཟེར་ཡ་དེ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། མི་ཚང་མའི་གི་འདོད་པ་ལ་འགྲོ་བ་ཅིག་ང་ཚོས་ཡོང་ཐུབ་ཡ་ཡོད་མ་རེད། མི་ཚང་མའི་འདོད་པ་ལ་འགྲོ་བ་ཅིག་ག་ལ་མི་ཁ་ཤས་ཀྱིས་སོ་སོ་ལ་ཡག་པོ་མཐོང་གི་རེད། མི་ཁ་ཤས་ཀྱིས་སོ་སོ་ལ་སྡུག་ཅག་མཐོང་གི་རེད། དེ་འདྲ་ཡིན་དུས་ད་འགའ་ཤས་ཀྱིས་ཡག་པོ་མཐོང་བ་ལ་བརྟེན་ནས་ཅིག་སེམས་ཤུགས་འཕར། འགའ་ཤས་ཀྱིས་སྡུག་པོ་མཐོང་བ་ལ་བརྟེན་ནས་སེམས་ཤུགས་ཆག་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་མི་ཚེ་འདི་བརྟན་པོ་ཡོང་ཡ་ཅིག་མི་འདུག་ལྷག་པར་དུ་ སོ་སོ་ལ་ཡག་པོ་མཐོང་མཁན་100་ཐམ་པ་ཡོད་པ་ཡིན་ན་ཡང་སྡུག་པོ་མཐོང་མཁན་གཅིག་ཡོད་པ་ཡིན་ན་སྡུག་པོ་མཐོང་མཁན་གཅིག་དེ་ཤུགས་ཆེ་རུ་ཅིག་ཡོང་གི་འདུག་ཁོ་མངོན་གསལ་དོད་པ་རུ་ཅིག་ཡོང་གི་འདུག་ཡག་པོ་མཐོང་མཁན་100་ཐམ་པ་དེ་ཁྱོད་རང་ཡག་པོ་འདུག་ཟེར་ལབ་རོགས་བྱེད་འདུག་ད་སྡུག་པོ་མཐོང་མཁན་དེ་གིས་ཨ་ནི་ཁྱོད་རང་ཡག་པོ་མི་འདུག་ཟེར་ཁ་གྲག་ཡོང་དུས་ཙང་ཨོ་ལམ་སང་ཅིག་ཕལ་ཆེར་ཅིག་འཛམ་བུ་གླིང་གི་ཐོག་ལ་མི་ཚང་མས་སོ་སོར་སྡུག་པོ་མཐོང་གི་འདུག་བསམ་བསམ་རུ་ཅིག་ང་ཚོས་དེ་འདྲ་མཐོང་གི་འདུག་ཡིན་རྒྱུ་བྱས་ན་སོ་སོ་ལ་ཡག་པོ་མཐོང་མཁན་100་ཐམ་པ་ཡོད་རེད་དེ་ཡིན་ན་ཁོ་ཚོས་ཁ་གྲག་གི་ཡོད་མ་རེད། ཡག་པོ་འདུག་ཟེར་ལབ་གི་ཡོད་མ་རེད། ད་སྡུག་པོ་མཐོང་མཁན་གཅིག་ཡོད་པ་དེ་གིས་ཁྱོད་རང་སྡུག་པོ་འདུག་ཟེར་ལབ་ཡོང་དུས་ཨ་ནི་ལམ་སང་ཅིག་ང་ཚོ་ཅིག་འགྲོ་འོང་འགྲོ་ཡ་རུ་ཅིག་ཡོང་ཐུབ་ཐུབ། ལྷག་པར་དུ་ཅིག་དངོས་གནས་དྲང་གནས་ཆོས་སྙིང་ཐག་པ་ནས་བྱེད་བསྡད་མཁན་ཅིག་ཡིན་ན། ཨ་ནི་སྤྱི་ཚོགས་ནང་གི་མིའི་གི་ལྟ་སྣང་མཐོང་ཕྱོགས་དེ་ལ་ཡང་ང་ཚོས་ཞེ་པོ་ཅིག་གི་གལ་ཆེན་པོ་བྱེད་ཡ་དང་། ད་ཕྱོགས་གཅིག་ནས་བལྟ་དགོས་རེད་བ། ཡིན་ན་ད་ཡིན་ན་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་གི་མི་ཚོའི་ལྟ་སྣང་མཐོང་ཕྱོགས་དེ་དམ་པའི་ཆོས་དང་མཐུན་པ་ཅིག་ཆགས་ཡོད། མི་གང་ག་ལོ་ཅིག་ཕྱི་དངོས་པོའི་གི་རྗེས་སུ་འབྲང་འདོད་ཡོན་གྱི་རྗེས་སུ་འབྲང་ནས་དེ་འདྲས་ཀྱི་བསམ་བློ་བཏང་མཁན་རྐྱང་རྐྱང་ཆགས་བསྡད་ཡོད། ད་གིན་རྗེ་བཙུན་མི་ལ་རས་པའི་གི་གསེར་དངུལ་གྱི་བསམ་བློ་བཏང་སྟངས་ནང་བཞིན། ཁོ་ཚོའི་གི་བསམ་བློའི་ནང་ལོགས་ལ་ཆོས་པ་ཟེར་དུས་ཙང་ནས་ཅིག་ཁ་རྗེ་བསོད་ནམས་ཡོད་བསྡད་མཁན། ད་གང་ལྟར་ཅིག་ལུས་ལ་གོན་རྒྱུ་ཡོད་བསྡད་མཁན། ཁ་ལ་ཟ་རྒྱུ་འབོལ་པོ་ཡོད་བསྡད་མཁན། ད་དེ་འདྲའི་འདྲ་པོ་ཅིག་ལ་ཡ་ཅིག་ཆོས་པ་བསོད་ནམས་ཆེན་པོ་རེད་ཟེར་རུ་དེ་འདྲའི་ཅིག་བསམ་བློ་བཏང་བསྡད་མཁན། ཡིན་ན་ཡང་རྗེ་བཙུན་མི་ལ་རས་པའི་འདུག་པ་དགོངས་པ་བཞེས་ཡོང་དུས་ཙང་ནས་ཆོས་པ་ཟེར་ནས་དེ་འདྲ་ཅིག་ཁ་ལ་ཟ་རྒྱུ་ཡོད་པ། རྒྱབ་ལ་གོན་རྒྱུ་ཡོད་པ་དེ་འདྲ་ཅིག་སྐད་ཆ་མ་རེད་པ། འོ་ད་དེ་འདྲས་ཀྱི་ང་ཚོས་བསམ་བློ་གཏོང་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལགས་སོ། ད་ངས་ནས་བར་གསེང་རེ་བཞག་ན་ཡག་མེད་འགྲོ། ལགས་སོ། ཨ་ནི་བར་གསེང་བཞག་བྱས་ཨ་ནི་དེ་ནས་ཡང་བསྐྱར་སོ་ངས་མང་པོ་ཞེ་དྲག་ཞུ་ཡ་མེད། སྐར་མ་30་བར་གསེང་བཞག་ཡིན། ད་དེའི་རྗེས་ལ་ཡང་ཨ་ནི་ལམ་ཁྱེར་10་པ་དེ་བཞག་ཆགས་པ་ལམ་ཁྱེར་ཟེར་ཡ་དེ་ཞུ་ཡ་ཡིན་པ་རེད། ད་ལེགས་བྱས་33་གི་ནང་ལོགས་ནས་ཨ་ནི་དེ་ལེགས་བྱས་20་པ་དེ་ཆགས་བསྡད་ཡོད་རེད། ད་དེའི་ཚིགས་བཅད་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ཐོག་མེད་དུས་ནས་འཁོར་བའི་སྐྱེ་འཆི་ཡིས། ལུས་སེམས་སྡུག་བསྔལ་དྲག་པོས་དུབ་གྱུར་པས། བྱང་ཆུབ་སྒྲུབ་ལ་སྟོབས་དང་ལྡན་པ་ཡིས། གཏན་དུ་ལུས་སེམས་གསོ་ཕྱིར་འབད་པ་བྱེད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་བགྱིད་གསུང་ཡ་དེ་ཡིན་པ་རེད། འོ་ལགས་སོ། གཏན་དུ་ལུས་སེམས་གསོ་ཕྱིར་འབད་པ་བྱེད། འདི་ཡང་བདག་གི་ལེགས་བྱས། འོ་ལགས་སོ། ད་དེ་ལ་ཡང་སྤྱི་བཏང་གི་ད་དེ་དོན་དག་རུ་ག་རེ་ཟེར། སྤྱི་བཏང་ད་མི་མང་ཆེ་དེ་གི་ནི་ཚེ་འཁོར་བ་ཐོག་མེད་ནས་ད་ལྟའི་གི་ལུས་ཕན་ཆད་ལ་ཡ་ཅིག་ཁམས་གསུམ་འཁོར་བའི་ནང་ལོགས་ལ་ཡ་ལན་གྲངས་དུ་མ་གཅིག་པའི་སྐྱེ་བ་བླངས་ཡོད་རེད། དེའི་རིང་ལ་ཡ་ཨ་ནི་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱོང་ཡོད་པ་རེད། ད་དུང་མ་འོངས་པ་ལ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཟོད་པར་དཀའ་བ་རང་གི་མྱོང་ཐོག་ཏུ་འབྱུང་ངེས་པ་རེད། དེ་འདྲ་ཡིན་པ་ཡིན་ན་ཡང་དེའི་སྐོར་ལ་ཡང་ང་ཚོ་བསམ་བློ་ཞེ་དྲག་འཁོར་གྱི་ཡོད་མ་རེད། བསམ་བློ་མི་འཁོར་བའི་སྟེང་དུ་ད་དུང་ཅིག་རང་གི་ལུས་ལ་ཡང་གཅེས་པར་འཛིན། ད་ག་ནང་བཞིན་གྱི་ལྟོ་གོས་ལ་ཡང་འཁྲི་བའམ་ཞེན་ཆགས་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་ཅིག་འདོད་པའི་གི་བདེ་བ་ལ་ཡང་དེ་ནི་ཅིག་ག་རེ་རེད། བདེ་བའི་གི་ཅིག་ཆགས་པ་དེ་གཅོད་མ་ནུས་པ་བྱས། ཐ་ན་ཅིག་ཆོས་བྱེད་པའི་སྐབས་སུ་ཡིན་ན་ཡང་ཅིག་སོ་སོའི་གི་ལུས་དེ་འཕྲོ་བརླག་འགྲོ་མི་ཉན་ཟེར་བ་མ་རེད་པས། ད་ལུས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ལབ་བྱས། དེ་འདྲའི་གི་ཅིག་ཁག་མང་པོ་ཞིག་བཏགས་ནས་ཅིག་ལྟོ་གོས་ཁོ་ནའི་གི་ཅིག་ཆེད་དུ་ཅིག་ག་རེ་ཞུ་ད་ལུས་ངག་ཡིད་གསུམ་བྲེལ་བ་ཟིང་ཟིང་བྱས་འགྲོ་བསྡད་ཡག་རེད་པ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཡང་མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁོང་གི་ནམ་རྒྱུན་སྐུ་ཆས་ཡིན་ན་རེད། གསོལ་བ་ཞལ་ལག་ཡིན་ན་རེད། ད་ནང་བཞིན་གྱི་བཞུགས་མལ་བཞུགས་ས་གི་བཞུགས་གདན་ཚུན་ཆད་ཡིན་ན་རེད། ད་ག་རེ་ཡིན་པ་ནའང་གང་གི་ཐད་ནས་ཡིན་པ་ནའང་ཁོང་ཅིག་ཧ་ཅང་གི་ཞབས་ཏོག་བྱེད་བདེ་པོ། ད་ནི་མི་གཞན་དག་གིས་ཅིག་བླ་མ་ལ་བསྟེན་པ་ཡིན་ན་བླ་མ་བསྟེན་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ནམ་རྒྱུན་དགེ་བའི་བཤེས་གཉེན་ཟེར་ཡ་དེ་གསོ་སླ་ལ་འགེངས་སླ་བ་ཅིག་དགོས་ཀྱི་རེད་ཟེར་ཡ་ཅིག་ད་དེ་འདྲ་ཅིག་སྐད་ཆ་ཅིག་ཡོད་རེད་པ། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་ཡང་དཔེ་ཅིག་ཞབས་ཕྱི་ཞུ་དཀའ་ལས་ཁག་པོ། ད་ཞལ་ལག་ཐ་ན་ཞལ་ལག་ཚུན་ཆད་ལ་ཡང་དཔེ་དེ་འདྲ་ཅིག་ག་རེ་ཞུ་རེད། འགུག་དཀའ་ལས་ཁག་པོ་དེ་འདྲ་ཅིག་ཡོད་པ་ཡིན་མིན་ན། ཨ་ནི་ཁོ་བླ་མ་བསྟེན་ཡ་ལ་དཀའ་ལས་ཡོད་རེད་པ། དེ་ཡིན་དུས་ཙང་ནས་དགེ་བའི་བཤེས་གཉེན་གྱི་མཚན་ཉིད་རུ་གཅིག་དེ་གསོ་སླ་ལ་འགེངས་སླ་བ་ཟེར་དེ་འདྲ་དགོས་ཀྱི་ཡོད་རེད། དེ་གསུངས་པ་ནང་བཞིན་དེའི་ཁྱད་ཆོས་དེ་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཚང་བསྡད་པ་འདྲ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡང་ཞལ་ལག་དེ་ཚོ་ག་རེ་ཕུལ་ན་ཡང་འགྲིག་བསྡད་པ་འདྲ་པོ་ཅིག་དེ་འདྲ་ཆགས་དེ་འདྲ་ཞིག་ཡོད་རེད། ཞལ་ལག་ག་འདྲ་ཅིག་ཕུལ་བ་ཡིན་ན་ཡང་གང་ལྟར་ཅིག་ཁོང་གི་སྤྱན་གྱིས་ཅིག་ག་རེ་རེད། གཟིགས་རོགས་བྱས་པ་ཡིན་ན་ཨ་ནི་འགྲིག་བསྡད་མཁན་འདྲ་པོ་ཅིག་མ་གཏོགས་ཅིག་སྦྱིན་བདག་གི་ངོ་བཟང་ངན་དང་ད་ག་ནང་བཞིན་གྱི་ཞལ་ལག་ཞིམ་མ་ཞིམ་དེ་ཚོ་ལ་ཡ་ཅིག་ཞེ་དྲག་ཅིག་གལ་ཆེན་པོ་བརྩི་གནང་གི་མ་རེད། ན་གལ་སྲིད་ཅིག་སྔར་མ་གཟིགས་པའི་གི་ཞལ་ལག་ཁྱད་མཚར་པོ་དེ་འདྲས་ཕུལ་བ་ཡིན་ན་ཨོ་དེ་ལ་ཡ་བས་གཟིགས་བྱས་ད་ག་རང་བས་བསྣམས་འགྲོ་ཡ་རུ་དེ་འདྲས་རེད། དཔེར་ན་ང་རང་ཚོ་སྤུ་གུ་དེ་འདྲས་ལ་ཡ་བག་ལེབ་སྤྲད་པའི་སྐབས་ལ་ཡ། སྤུ་གུ་དེ་འདྲས་ལ་རྔན་པ་སྤྲད་བག་ལེབ་སྤྲད་ཉ་བྱི་རིལ་དེ་འདྲས་སྤྲད་དེ་འདྲས་བྱས་པའི་སྐབས་ལ་ཡ། ཨ་ནི་ཁོ་ཞིམ་མ་ཞིམ་གལ་ཡོད་མ་རེད། ཁོ་བྱི་རིལ་ཅིག་ཐོབ་རོགས་བྱས་ན་ཨ་ནི་ཁོ་དགའ་ཐག་ཆོད་འགྲོ་རོགས་ཁུར་འགྲོ་རོགས། བག་ལེབ་རག་རོགས་བྱས་ན་དགའ་ཐག་ཆོད་ཁུར་འགྲོ་རོགས། འོ་དེ་ནང་བཞིན་བྱས་ནས་མི་བསྐྱོད་རྡོ་རྗེ་གི་ཐུགས་གཤིས་འདྲ་པོ་དེ་འདྲས་བྱོས་ར། ད་ཞལ་ལག་ཅིག་གསར་པ་འདྲ་པོ་ཅིག་ཏོག་ཙམ་ཅིག་ཡོད་པ་ཡིན་ན་ཁོ་ཞིམ་མ་ཞིམ་ག་རེ་ཡིན་ན་མིན་ན་ད་ཁ་བསྣམས་འགྲོ་ཡ་ཅིག་དེ་འདྲས་ཅིག་ཡོད་དུ་ཡོད་རེད། སྤྱིར་བཏང་མི་བསྐྱོད་རྡོ་རྗེ་ནམ་རྒྱུན་ཞལ་ལག་དེ་ཚོ་སྐྱོ་པོ་རུ་བྱེད་པ་འདྲ། ཞལ་ལག་ཐོག་ལ་ཡང་ཁོ་རང་གིས་དོ་སྣང་ཞེ་དྲག་མ་གནང་བྱས། ཨ་ནི་ཞབས་ཕྱི་དེ་ཚོས་ཞེ་དྲག་དོ་སྣང་མ་བྱས་དུས་མི་རྒྱུས་ཡོད་མཁན་དེ་ཚོས་མི་བསྐྱོད་རྡོ་རྗེ་ཞལ་ལག་གི་སྐོར་ལ་བཤད་ཡོང་དུས་ཚོད་མིག་ཆུ་བཏང་ཡོང་ཡ་རེད་དེ་འདྲ་ཡོད་རེད། ཞལ་ལག་དེ་སྐྱོ་པོ་རུ་བྱེད་པ་འདྲ། ད་རྒྱུས་མེད་མཁན་དེ་ཚོ་ལ་མི་བསྐྱོད་རྡོ་རྗེ་ལ་ཞལ་ལག་འདི་འདྲ་ཅིག་པའི་སྡུག་ཅག་འདི་འདྲ་ཅིག་ཡོད་ས་རེད་བསམ་བསམ་རེད་ཅག་མི་ཧ་ལས་དགོས་ཡ་རེད་དེ་འདྲ་ཡོད་རེད། གང་ལྟར། ཞལ་ལག་གི་ཐོག་ལ་ཡ་ཅིག་ཞིམ་མ་ཞིམ་ད་ཅིག་ང་ལ་དེ་རིང་ཁ་ལག་འདི་འདྲ་ཅིག་དགོས་ཀྱི་ཡོད། འདི་འདྲ་ཅིག་བཟོ་དགོས་ཀྱི་ཡོད། ཨ་ནི་ཅིག་ཟེར་བ་དེ་འདྲས་ཀྱི་པའི་རེ་བ་བཏོན་གནང་གི་ཡོད་ས་མ་རེད་ལ། མིས་ག་རེ་བཟོས་ཆོག་ན་དེ་ཞལ་རྐྱང་མ་གཏོགས་ཅིག་དེ་ལ་ཞིམ་མ་ཞིམ་ད་དེ་འདྲས་ཀྱི་གསུང་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་རྣམ་ཐར་འདི་གཅིག་པུ་ལ་བརྟེན་པ་ཡིན་པ་ཡིན་ན་ཡང་མི་དངོས་གནས་དྲང་གནས་ཅིག་བསོད་བདེ་བསོད་ནམས་ཡོད་མཁན་དེ་ཚོས་ཀྱི་ཨོ་མི་བསྐྱོད་རྡོ་རྗེ་འདི་འདྲས་གནང་གི་ཡོད་པ་ཡིན་ན་ང་ཚོ་ད་ཡིན་ད་ཡིན་ཟེར་བ་ཅིག་ལམ་སང་ལྟོ་ཁ་ལག་ལ་ཡ་ཅིག་སྲེད་པ་བྱེད་ཡག་གི་སྲེད་པའི་གི་འདོད་པ་ཆུང་རུ་འགྲོ་ཡག་དེ་འདྲས་ཡོང་གི་ཡོད་རེད། ཐེངས་གཅིག་ལ་ཡ་མི་བསྐྱོད་རྡོ་རྗེ་གི་ད་ལྟ་དེ་ཉེ་གནས་དགེ་བཤེས་སངས་རྒྱས་དཔལ་གྲུབ་ལ་ད་ཁྱོད་རང་ཅིག་ཞལ་ཏོག་འདྲ་པོ་ཞལ་ཏོག་འདྲ་པོ་གང་ཕུལ་ཡག་ཡོད་པས་ཞེས་བྱས་གསུངས་འདུག་ག་ཞལ་ཏོག་འདྲ་པོ་ཅིག་ཤོག་བསམ་ཡིན་ཟེར་བ། ནམ་རྒྱུན་སི་ནེག་ཟེར་མར་ཞལ་ཏོག་དེ། ད་ཞལ་ཏོག་ག་རེ་ཡོད། དགེ་བཤེས་རང་ལ་ཞལ་ཏོག་ག་རེ་ཡོད་ཁྱེར་ཤོག་གསུངས་དུས་ཙང་། ད་གཞན་དག་གང་མེད་ཅིག་སྦྲང་རྩི་དེ་འདྲའི་ཕར་རྡོག་རྡོག་བཟོས་བཞག་སྐྱོར་སྒམ་གང་ཡོད་ཞུས་འདུག་ག་ཨོ་ད་དེ་ཁྱེར་ཤོག་སྦྲང་རྩི་ག་ཁྱེར་ཤོག་ང་ལ་ཡང་བདག་འཛིན་ཡོད་མ་རེད། ཁོ་ག་རེ་བྱུང་ན་ཞིམ་མ་ཞིམ་ཁྱད་པར་ཡོད་མ་རེད། ཁུར་ཤོག་མིག་གིས་མཐོང་ཚོད་བྱས་ན་འགྲིག་གི་རེད་ཟེར། ཨ་ནི་རྗེས་ལ་ཡང་ག་ལེ་མི་གཞན་དག་ལ་སྤྲད་ཆོག་རེད་གསུངས་འདུག་ཨ་ནི་ད་ག་ནང་བཞིན་ཁོ་རང་དགེ་བཤེས་སངས་རྒྱས་དཔལ་གྲུབ་ཟེར་མཁན་ཁོ་རང་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཞུས་འདུག་ཨ་ནི་ད་ཞལ་ལག་དེ་ཚོའི་ཐོག་ལ་ཏོག་ཙམ་ཅིག་ག་རེ་ཞུ་ཏོག་ཙམ་ཅིག་ནན་ཏན་འདྲ་པོ་ཅིག་ཞལ་ལག་དེ་ཚོ་ཡག་པོ་སྤྲོ་པོ་ཅིག་མཆོད་རོགས་གནང་། ཅིག་མར་བཀའ་སློབ་གནང་རོགས་གནང་། འདི་འདྲས་དགོས་ཀྱི་ཡོད། འདི་འདྲས་དགོས་ཀྱི་མེད། མར་བཀའ་སློབ་གནང་རོགས་གནང་། མ་གཏོགས་ཅིག་བླ་མ་གཞན་དག་དེ་ཚོས་ཀྱིས་ཨ་ནི་ཉེ་གནས་དེ་ཚོས་ཀྱིས་ཨ་ནི་པའི་ཞལ་ལག་ལ་དོ་སྣང་བྱེད་ཅིག་ཕུལ་གྱི་འདུག་ད་ང་ཚོའི་དེ་ཚོས་ཞེ་དྲག་རང་དོ་སྣང་བྱེད་ཐུབ་ཀྱི་མི་འདུག་དེ་འདྲས་མར་བཀའ་གནང་རོགས་གནང་ཞུས་འདུག་ག་དེ་ཞུ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེས་ག་རེ་གསུངས་འདུག་ཟེར་ན། ད་ངོ་མ་ཆོས་རྗེ་རོལ་པའི་རྡོ་རྗེ་ལ་སོགས་པའི་གི་དེ་ནི་ཀརྨ་པ་སྐུ་གོང་མ་དེ་ཚོའི་སྐབས་ལ་ཡ། ད་ག་རེ་ཡིན་ནའི་ཅིག་ག་རེ་ཞུ་རེད་ཅིག་བཞེས་ཡ་ཡོད་རེད། ད་དེང་སང་ང་ཚོ་སྤྲང་པོ་ཆགས་ཚར་རེད། སྤྲང་པོ་རེད་ཚར་རེད། དེ་ནས་ངས་མ་ཅིག་འདི་བྱེད་དགོས་འདི་བྱེད་དགོས་མེད་ལབ་མ་ལབ་གལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ངས་ལབ་ཁ་བྱས་པ་ཡིན་ན་དེ་ནང་བཞིན་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་ལབ་ཀྱི་མིན་གསུངས་འདུག་ག་གང་ལྟར་དེ་འདྲ་བྱས་བྱས། ག་རེ་ཞུ་ཞལ་ལག་དེ་ཚོ་ཡག་པོ་ཅིག་དང་ཅིག་སྤྲོ་པོ་སྤྲོ་པོ་ཅིག་དང་བཅུད་ཡོད་མཁན་ཡག་པོ་ཞེ་དྲག་ཅིག་མཆོད་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་ཡང་སྐུ་གཟུགས་དེ་ཚོ་ནི་ཡག་ཐག་ཆོད། སྐུ་མདངས་དེ་ཚོ་ནི་རྒྱས་པོ་ཞེ་དྲག་ཡོད་རེད། ད་ནང་བཞིན་གྱི་ཨ་ནི་བོད་ལ་ཡ་མཚམས་མཚམས་ཉི་མ་རིང་པོ་ཡོད་པའི་སྐབས་ལ་ཡ་ཨ་ནི་གསོལ་ཇ་དེ་འདྲ་མ་བཞེས་པ་ཡིན་ན་ཡང་ཅིག་སྐུ་གཟུགས་ཉོབ་པོ་ཆགས་ཡོང་གི་རེད་པ། ཡིན་ནའི་མི་བསྐྱོད་རྡོ་རྗེ་ཁོ་ཉི་མ་ཉིན་གང་གསོལ་ཇ་མ་བཞེས་ནས་སྐུ་ཁམས་ཉོབ་པོ་ཆགས་ཡ་དེ་ རྩ་ནས་ཡོང་མ་རེད། ད་ནང་བཞིན་ཉི་མའི་གུང་ལ་ཡ་ད་ང་རང་ཚོ་ཡང་ཅིག་མཚམས་མཚམས་དེང་སང་འདྲ་བོ་བྱས་ན་ཆང་འདྲ་བོ་འཐུང་། ཁ་ཧྥེ་འདྲ་བོ་འཐུང་ན། ཁོ་ཧྥི་འདྲ་བོ་འཐུང་ན་མ་གཏོགས་ཨ་ནི་གཉིད་ཅོག་རྒྱག་འདུག་ཨ་ནི་མི་བསྐྱོད་རྡོ་རྗེ་གཉིད་ཅོག་རྒྱག་ཡོང་། ཉི་མ་ཉིན་གང་ལ་ཇ་ལ་སོགས་པ་གསོལ་ཇ་ལ་སོགས་པ་མ་གསོལ་བ་ཡིན་ན་ཅིག་སྐུ་ཁམས་ཉོབ་ཏོ་ཆགས་ཡག་འདྲ་བོ་དང་གཉིད་ཅོག་སྐྱོན་ཡག་འདྲ་བོ་དེ་འདྲ་རྩ་ནས་ཡོང་མ་རེད། དེ་ནས་ན་བཟའ་གི་ཐོག་ལ་ཆ་བཞག་པ་ཡིན་ན་ཡང་། དེ་ནས་ཁོ་རང་བླ་མ་ཆེན་པོ་ཡིན་དུས་ཙང་ནས་ད་དུག་ལོག་དཔེ་མེད་ཧྲུལ་པོ་ཅིག་དཔེ་དེ་ག་རེ་ཟེར་ཅིག་ལྷན་པ་བརྒྱབ་བཞག་གི་དེ་འདྲ་ཅིག་མཆོད་ན་དེ་འགྲིག་གི་མ་རེད་པ། ད་དེ་འདྲས་མཆོད་ན་འགྲིག་གི་མེད་པ་ཡིན། མི་འགྲིག་པ་ཙམ་རེད་མ་གཏོགས་གཞན་ད་ཞལ་ལག་ན་བཟའ་དེ་ཚོ་རྩ་ནས་ཡག་པོ་ཡོད་མ་རེད། ཡག་པོ་ཞེ་དྲག་མཆོད་ཀྱི་མ་རེད། ད་དུག་ལོག་ཧྲུལ་པོ་མི་མཛད་པ་ཙམ་རེད། ག་རེ་ཟེར་ན་ད་ཁོ་བླ་མ་ཆེན་པོ་ཡིན་དུས་ཙང་ད་ཡང་དཔེ་ཧྲུལ་པོ་ཞེ་པོ་ཅིག་གོན་ན་ཡང་དེ་འགྲིག་ཡ་མེད་པ། དེ་གི་རྒྱུ་མཚན་རེད་མ་གཏོགས་གཞན་ན་བཟའ་དེ་ཚོ་གང་བྱུང་མང་བྱུང་འདྲ་བོ་ཅིག་གསོལ་བསྡད་མ་གཏོགས་ཅིག་གི་དེ་འདྲའི་དཔེ་ན་བཟའ་སྤུས་དག་པོ་འདྲ་བོ་དང་། ཨ་ནི་རྒྱུ་ཆ་ཡག་པོ་དེ་འདྲའི་གི་ཞལ་གྱི་གསོལ་གནང་གི་མ་རེད། དཔེར་ན་ནམ་རྒྱུན་ཡིན་ན་ད་བླ་མ་བླ་ཆེན་དེ་ཚོ་སྐྱེ་བ་སྔ་མ་ཡིན་ན་གོས་ཆེན་གྱི་སྣམ་སྦྱར་དང་དེ་ནས་དཔེ་དེ་འདྲའི་མང་པོ་མཆོད་ཡག་ཡོད་རེད། མི་བསྐྱོད་རྡོ་རྗེ་ལ་རས་ཀྱི་སྣམ་སྦྱར་དང་། ད་དེ་འདྲས་དང་ཨ་ནི་ཅིག་དབུ་ཞྭ་དེ་ཚོ་ཡིན་ན་ཅིག་གང་བྱུང་མང་བྱུང་འདྲ་བོ་ཅིག་མ་གཏོགས་ཅིག་དམིགས་བསལ་གྱི་དང་དོད་ཞེ་པོ་བྱས་ནས་ཅིག་བཟོ་ཡག་ལ་སོགས་པ་དེ་འདྲས་ཡོད་མ་རེད། ད་ཁ་ཤས་ཅིག་དེ་འདྲས་ཕུལ་མཁན་ཡོང་གི་རེད། དབུ་ཞྭ་ཕུལ་མཁན་དང་ཨ་ནི་ཅིག་ན་བཟའ་ཕུལ་མཁན་དེ་འདྲས་ཡོད་རེད་པ། ད་ཕུལ་མཁན་གྱི་ཁོ་རང་ཚོའི་གི་དད་པ་དང་བསོད་ནམས་ཆེ་ཆུང་གི་དབང་གིས་ཅིག་དེ་ཞལ་ཡུན་རིང་ཉུང་འདྲ་ཅིག་རེད་མ་གཏོགས་གཞན་ཅིག་ཡང་ན་བཟའ་འདི་ལ་ཡང་ཅིག་ཐུགས་མཉེས་པ་རེད་ཅིག་དེ་ལ་ཡང་ཐུགས་མཉེས་པ་ཟེར་རེད། འདི་ལ་ཐུགས་མི་མཉེས་པ་ཟེར་རེད། དེ་འདྲ་གི་མི་བསྐྱོད་རྡོ་རྗེ་ཁོ་རང་ངོས་ནས་དེ་འདྲ་གི་ཁྱད་པར་ཡོད་མ་རེད། ད་ག་ནང་བཞིན་གྱི་ད་ཁོང་རིགས་ལ་དེ་འདྲ་བའི་གི་ཅིག་ཟས་གོས་ལ་ཞེན་ཆགས་མེད་པ་ཙམ་དུ་མ་ཟད་པའི་མི་གཞན་དག་ཨ་ནི་ཅིག་ཟས་གོས་ལ་ཡང་ཅིག་ག་རེ་ཟེར། ཆགས་པ་དེ་ཙམ་མེད་པ། སྲེད་པ་དེ་ཙམ་མེད་པ། དེ་ཚོ་ལ་ཡང་དཔེ་ཐུགས་མཉེས་པོ་གནང་། དེ་ཚོ་ཡག་པོ་རེད་གསུང་ཡག་རེད་པ། དེ་འདྲས་ཀྱི་ག་རེ་ཟེར་བསྟོད་ར་གནང་ཡག་རེད་པ། དེ་འདྲས་གནང་གི་རེད། ད་ཟས་གོས་ཀྱི་སྲེད་པ་ཆུང་བ་ཙམ་ལ་ཡང་དེ་འདྲ་བའི་གི་ཅིག་ཐུགས་དགྱེས་པོ་དང་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་ཡོད་པ་ཡིན་ན། ཨ་ནི་གལ་སྲིད་ཕ་རོལ་པོ་དེ་ཅིག་འདོད་ཡོན་ལ་སྲེད་པ་དང་བྲལ་བ་དང་ཆོས་བརྒྱད་རྡོག་རྫིས་སུ་བཏང་མཁན། ཚེ་འདི་བློས་གཏོང་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ཐུགས་དགྱེས་པོ་ཞེ་པོ་ཅིག་འབྱུང་གི་ཡོད་པ་དེ་བཤད་མ་དགོས་པ་རེད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་། མི་བསྐྱོད་རྡོ་རྗེ་ཁོ་རང་གི་བསྟན་འགྲོའི་གི་དོན་དག་ལ་ཡང་ཨ་ནི་སྐུ་གཟུགས་དེ་ཅིག་འཚོ་དགོས་པ་ཅིག་དང་སྐུ་གཟུགས་དེ་ལ་བརྟེན་ནས་བསྟན་པ་དང་འགྲོ་བའི་དོན་གནང་དགོས་ཡོད་པ་ཡིན་དུས་ཙང་ནས་ད་དེ་ལུས་སྲོག་འཚོ་བ་ཙམ་གྱི་ཆེད་དུ་ཨ་ནི་ཅིག་ཟས་གོས་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་མ་ཞེན་པ་ཅིག་མ་འཁྱག་མ་ལྟོགས་ཙམ། འོ་ད་དེ་འདྲས་ཅིག་མ་གཏོགས་པའི་གི་ཨ་ནི་ཅིག་རྒྱས་སྤྲོས་ལོངས་སྤྱོད་ཞེ་པོ་བྱས་བྱས་ད་བླ་མ་ཆེན་པོ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ཁོ་རྒྱས་སྤྲོས་བྱས་ན་བྱེད་ཡ་ཡོད་རེད། ཁོ་རྒྱལ་པོ་ཆེན་པོ་ནང་བཞིན་ཡིན་པ། ལྷག་པར་དུ་ཨ་ནི་བོད་ལ་ཡ་བསྐལ་པ་སྔ་མོ་ནས་ཡོངས་གྲགས་ལ་ག་རེ་ལབ་སྲོལ་ཡོད་རེད་ཟེར་ན་ཀརྨ་པ་ལ་རྒྱུ་མ་ཟད། ད་ཀརྨ་པ་ལ་ཡ་རྒྱུ་ཞེ་པོ་ཅིག་ཡོད་རེད། ད་རྒྱུ་དེ་ག་རྒྱུ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱ་བོད་ཧོར་གསུམ་གྱི་ད་འབུལ་བ་ཕུལ་མཁན་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་བོད་ཀྱི་རྒྱལ་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཀརྨ་པའི་གི་སྐུ་རྒྱུ་ཕྱག་རྫས་ལ་ཡང་དོ་ཟླ་མི་ཆོག་པ་ད་དེ་འདྲའི་འདྲ་པོ་ཅིག་གི་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེ་འདྲའི་གི་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་པ་དེ་ལ་བརྟེན་ནས་ཨ་ནི་རྒྱས་སྤྲོས་ལོངས་སྤྱོད་གནང་ཡ་དེ་འདྲས་གནང་གི་ཡོད་མ་རེད། འོ་ད་དེ་འདྲས་ཅིག་རེད། ད་གཙོ་ད་ཕལ་ཆེར་དེ་རིང་འདི་ཚིགས་བཅད་20་པ་དེ་གི་སྐོར་ལ་ཡང་དེ་འདྲས་ཞུས་ན་བསམ་དྲན་སོང་། ད་སང་ཉིན་ནས་མཛད་རིམ་འདིར་ཏོག་ཙམ་ཅིག་འགྱུར་བ་གཏོང་དགོས་ཡ་འདུག་རྒྱུ་མཚན་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ངའི་དེ་གཟུགས་པོ་དེ་ཏོག་ཙམ་མ་བདེ་བ་ཆགས་འདུག་བ། དེ་ཤུགས་འགྲོ་ཞིག་རྒྱབ་དྲག་ག་རེ་བྱས་ན་གང་ཞིག་སྔོན་མ་དང་མི་འདྲ། ཏོག་ཙམ་ཏོག་ཙམ་མ་བདེ་ཆགས་ན་ད་གེ་ཧ་ལས་ཟེར་མི་འདུག་ད་ཡིན་ན་ཁ་སང་ཞག་དེ་ཏོག་ཙམ་ཅིག་གི་མགོའི་སྒང་དུ་བ་ཅིག་ཀླད་པའི་ནང་དུ་བ་ཅིག་ཅིག་མ་བདེ་བ་ཆགས་ཡོང་གི་ཡོད་རེད། ད་ལྟ་སྨན་ཁང་ལ་ནི་འགྲོ་ཡག་མ་བྱུང་། ད་སྡུག་ག་སྟེ་ཞིག་ཞེ་དྲག་གི་ཨ་ཡིན་ན་ཅིག་ཁྱད་མཚར་པོ་ཞིག་ཆགས་ཡོད་འདུག་སྔོན་མ་དེ་དེ་འདྲ་བྱུང་མྱོང་མེད་པ་རེད་ཞིག་བྱས་ཙང་ཡང་ཏོག་གཟབ་གཟབ་རེ་མ་བྱས་ན་ཡག་པོ་ཡོང་ས་མ་རེད་བསམ་དྲན་སོང་། དེ་འདྲ་ཡིན་དུས་ཙང་ནས་ད་སང་ཉིན་ནས་མཛད་རིམ་འདིར་ཏོག་ཙམ་འགྱུར་བ་རེ་བཏང་དགོས་ཡ་རེད་ཞུ། དེ་ག་རེ་རེད་ཟེར་ཡིན་ཞུས་པ་ཡིན་ན་ད་དེ་རིང་འདི་གསུང་ཆོས་ཡོད་པ་བྱས། དེ་རིང་ཏ་རིག་15་ལ་ཡང་གསུང་ཆོས་ཡོད་པ་བྱས། སང་ཉིན་ཏ་རིག་16་ཉིན་མོ་དེ་ལ་ཡ་གུང་སེང་བྱས། གུང་སེང་བྱས་ཨ་ནི་དེ་ལ་ཡ་ངས་ཅིག་ད་མ་གཞི་ཁྱེད་རྣམ་པ་ཚོ་ད་གུང་སེང་རེད་དེ། ཡང་ང་ལ་ད་གུང་སེང་རེད་གལ་ཆེ་ག་མ་རེད། ད་གྲ་སྒྲིག་རེ་བྱེད་དགོས་ཡ་ཞིག་འདུག་བ། གསུང་ཆོས་དེ་ཚོ་བྱས་ཙང་ཏ་རིག་16་ཉིན་མོ་དེ་གུང་སེང་བྱས། དེ་ནས་ཏ་རིག་17་ཉིན་མོ་དེ་ལ་ཡ་ཨ་ནི་ཡང་གསུང་ཆོས་ཡོད་པ་བྱས། ཡང་ཏ་རིག་18་ཉིན་མོ་དེ་ལ་གུང་སེང་བྱས། དེ་ནས་དེའི་རྗེས་ལ་ཏ་རིག་19་ཉིན་མོ་དེ་ལ་གསུང་ཆོས་ཡོད་པ་བྱས། ད་གསུང་ཆོས་ཉི་མ་མཐའ་མ་དེ་ཏ་རིག་19་ཉིན་མོ་དེ་བྱས་འདུག་ཟེར། དེ་ནས་དེའི་རྗེས་ལ་ཡང་ཏ་རིག་19་རྗེས་ལ་ཡང་ཏ་རིག་20་ཐམ་པ་དང་21་དང་22། ཉི་མ་གསུམ་གྱི་རིང་ལ་ཡང་ཨ་ནི་གསུང་ཆོས་མེད་དེ་ཡིན་ན་ཞལ་འདོན་ཅིག་འདོན་པ་རེ་འདོན་ན་ཡག་པོ་མེད་འགྲོ་བསམ་བསམ་རུ་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་དེང་སང་ཅིག་ད་ཉེ་ཆར་རུ་བྱས་པ་ཡིན་ན་དཔེར་ན་ཡུ་ཀེ་རེན་ལ་དམག་རྒྱག་ལ་སོགས་དེ་འདྲས་ཀྱི་ད་དམག་འཁྲུག་ཆེན་པོ་བྱུང་རྗེས་དེའི་ནང་ལོགས་ལ་ཡ་ཅིག་མི་མང་པོ་ཞེ་པོ་ཅིག་འདས་གྲོངས་ཕྱིན་པ་དེ་འདྲས་བྱུང་ཡོད་རེད། ད་ལྟ་ཡིན་ན་ཡང་ཁོ་དམག་རྒྱག་བཞིན་པ་རེད་བ། ཨ་ནི་འདིའི་དམག་དེ་གལ་སྲིད་དངོས་གནས་ཞི་འགྲིག་འདྲ་པོ་ཡག་པོ་མ་ཆགས་ན་འདིའི་རྐྱེན་བྱས་ནས་ད་ཁོ་དམག་འདི་ལས་ཆེ་དེ་འདྲ་ལངས་མི་སྲིད་པ་རེད་མི་འདུག་བ། ཉེན་ཁ་ཚ་པོ་ཞེ་དྲག་རེད་ཤག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་དེའི་ཆེད་དུ་དམག་འཁྲུག་ཞི་ཡག་དང་། ད་ག་ནང་བཞིན་གྱི་ད་ཅིག་དམག་འཁྲུག་གི་ནང་ལོགས་ལ་ཡ་འདས་གྲོངས་སུ་གྱུར་པ་དེ་ཚོའི་ཆེད་དུ་དམིགས་བྱས་ནས་ང་ཚོས་ཅིག་ཞལ་འདོན་ཅིག་གནང་དགོས་རེད། གལ་ཆེན་མེད་འགྲོ་བསམ་བསམ་རུ་ཞིག་འདུག་དེ་དང་དུས་མཚུངས་ཁ་སང་རྒྱ་ནག་ལ་ཡ་གནམ་གྲུ་ཞིག་ཟགས་པ་རེད། གནམ་གྲུ་ཞིག་པས་གནམ་གྲུ་དེ་ཟགས་ཏེ་གནམ་གྲུ་དེ་ཟགས་པའི་རྒྱུ་རྐྱེན་ག་རེ་ཡིན་པ་དེ་ད་དུང་ཡང་ཅིག་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད། གང་ལྟར་གནམ་གྲུ་དེ་ཟགས་ཏེ་ཟགས་སྟངས་ཁོ་པའི་ནམ་རྒྱུན་དང་མི་འདྲ་ཅིག་ག་རེ་ཞུ་ཅིག་བསམ་ཡུལ་ལས་འདས་པ་ཟེར་ན་འདྲ་འདུག་དེ་འདྲ་ཅིག་གནམ་གྲུ་ཟགས་ཏེ་ད་དཔེ་དེ་མི་གང་ག་ལོ་པའི་གནམ་གྲུ་ནང་དེ་མི་དེ་གང་ག་ལོ་ཤ་ཐོར་རུས་ཐོར་ཕྱིན། ད་གང་ལྟར་ཕུང་པོ་ཁོ་རང་རྡོག་རྡོག་འདི་ཡིན་ཟེར་ཅིག་ཕལ་ཆེར་རྙེད་ཡ་མེད་པར་ཅིག་འདུག་ཆགས་ཡོད་འདྲ། འོ་ད་དེའི་ཆེད་དུ་ཅིག་འདོན་པ་འདོན་རོགས་བྱེད་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཚོ་མཉམ་དུ་བྱས་བྱས་ཨ་ནི་ང་ཚོའི་གི་ཉི་མ་གསུམ་གྱི་རིང་ལ་ཡ་ཞལ་འདོན་ཅིག་གསུངས་ན་ཡག་པོ་མེད་འགྲོ་བསམ། ད་ཞལ་འདོན་གསུང་ཡག་དེ་ད་ལྟ་ག་རེ་གསུང་དགོས་ཡོད་མེད་དེ་ད་ལྟ་ཡག་པོ་ཞིག་ཐག་ཆོད་ཡོད་མ་རེད། གཅིག་བྱས་ན་ད་སྤྱིར་བཏང་གཞི་རྩའི་ཆ་ནས་བྱས་པ་ཡིན་ན་གནམ་ཆོས་འོད་དཔག་ཅིག་གསུངས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། གནམ་ཆོས་འོད་དཔག་ཡོད་པ། ཆགས་མེད་ཀྱི་གནམ་ཆོས་འོད་དཔག་འོ་ད་དེ་གསུངས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཡིན་ནའི་ད་ལྟ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཟེར་གྱི་མེད། ད་ཡིན་ནའི་དེ་བར་མགྱོགས་པོ་ཐག་གཅོད་བྱས་རྗེས་རྣམ་པ་ལྷན་རྒྱས་ཚོ་ཞུ་ཡག་ཡོད་པ་འདུག་ཞིག་ཡིན། ད་གང་ལྟར་ཡང་དེ་དུས་ཚོད་དེ་ཏོག་ཙམ་མཛད་རིམ་འདི་ཏོག་ཙམ་འགྱུར་བ་ཕྱིན་སོང་། གང་ལྟར་ཉི་མ་གཅིག་ལ་གསུང་ཆོས་བྱས། ཨ་ནི་དེའི་ཕྱི་ཉིན་དེ་ལ་ཡང་གུང་སེང་བྱས། ཡང་དེའི་ཕྱི་ཉིན་དེ་ལ་གསུང་ཆོས་བྱས། ཡང་གུང་སེང་བྱས་ཨ་སོར་བྱས། འོ་ད་དེ་འདྲ་རེ་བྱས། ད་མ་འོངས་པ་ལ་ཕལ་ཆེར་འདིའི་སོར་བྱས་ན་དགའ་ས་རེད། ཉི་མ་གཅིག་ལ་གསུང་ཆོས་བྱས། ཉི་མ་གཅིག་ལ་གུང་སེང་བྱས། དེ་འདྲ་མ་བྱས་ན་ཏོག་ཙམ་ཅིག་ག་རེ་ཞུ་བ་ད་ཅིག་གཟུགས་པོ་དེ་གི་ད་ཤུགས་རེ་རྒྱབ་དྲགས་ཟེར་ན་ག་རེ་ཅིག་ཁྱད་མཚར་རེ་ཅིག་མ་བསྡད་ར་དེ་ཆགས་ཡོང་འདུག་དེ་རིང་ཡིན་དུས་ས་ནས་མཚམས་མཚམས་ཀྱི་ཨུ་ཚུགས་རེ་ཏིས་རྒྱབ་ན་བསམ་དྲན་སོང་། ད་ཡིན་ནའི་ཁོ་མཚམས་མཚམས་ཡང་ཁོ་ཤུགས་ཆེན་པོ་རེ་ཆགས་ཡོང་དུས་ས་ནས་ཡང་དེ་ཨུ་ཚུགས་རྒྱབ་དྲགས་ནས་ཡག་པོ་རེ་ཆགས་ས་མ་རེད། མ་འོངས་པ་ལ་ཅིག་ཕུགས་རྒྱང་རིང་པོ་བསམ་བློ་ཞིག་བཏང་དགོས་རེད་བ། དེ་རིང་ཡིན་དུས་ས་ནས་འོ་ད་དེ་འདྲའི་གི་གནས་སྟངས་རེ་ཆགས་བསྡད་འདུག་བསམ་པ་རེ་ཞིག་འདུག་དྲན་འདུག་དེ་རིང་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཞུ་ཡག་འདུག་ཟེར་གྱི་ཡིན། ལགས་སོ། ད་དེ་རིང་དེ་ག་ཙམ་མཚམས་བཞག་རྒྱུ་བྱས། ད་ནི་ཞལ་འདོན་ཡིན་ད།